ནི་དེ་རིང་བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་བྱས་བཞག་པའི་རེས་གཟའ་མིག་དམར་ཚན་རིག་འཛིན་གྲྭ་ཐད་གཏོང་གཟིགས་མཁན་ཚང་མ་ལ་ནི་ཉིན་གུང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་འདི་ངོས་ནས་ནི་ད་ང་ཚོ་ཚན་རིག་སྡེ་ཚན་གྱི་ངོས་ནས་ནི་མི་སྤྱིའི་ལུས་པོའི་གི་ནི་མ་ལག་དེ་ཚོ་ཚང་མ་གི་འགྲེལ་བཤད་ནི་རྒྱས་པ་དང་ནི་གཏིང་ཟབ་པོ་ཞིག་ནི་ང་ཚོས་ད་འདི་ངོས་ནས་བདུན་ཕྲག་མང་པོ་ཞིག་རིང་ག་འདི་བརྗོད་གཞི་འདིའི་ཐོག་ཁྲིད་བསྡད་ཡོད་རེད། ད་དེ་རིང་ང་ཚོ་ནི་བརྗོད་གཞི་འདི་ནི་ཡང་ཏོག་ཙམ་ཁ་ཁ་འདྲ་བྱས་ལོགས་ཀ་འདྲ་བྱས་བྱས་ནི་ད་བརྗོད་གཞི་གསར་པ་ཞིག་སླེབས་བཞག་རེད། འོ་དེ་བརྗོད་གཞི་དེ་ག་རེ་ཟེར་བ་ཡིན་ན་ནི་ཁོར་ཡུག་ཚན་རིག་གི་ངོ་སྤྲོད་ལབ་དེ་རེད། Introduction to the Environmental Science ལབ་དེ་རེད། ནི་ད་ཁོར་ཡུག་ཚན་རིག་གི་ངོ་སྤྲོད་དེ་འདྲས་ཁྲིད་དགོས་ཀྱི་བརྗོད་གཞི་འདི་བདམས་དགོས་རྒྱུ་མཚན་འདི་ད་ཡང་རྒྱུ་མཚན་མང་པོ་ཅིག་ཡོད་པའི་ཆ་ནས་ནི་ད་གཙོ་བོ་ཅིག་དང་པོ་ནི་ང་ཚོ་དགེ་བཤེས་ལགས་ཀྱིས་ད་དགེ་བཤེས་ལྷག་རྡོར་ལགས་ཀྱིས་ནི་འདི་འདྲས་ལམ་སྟོན་ཕེབས་པ་དང་ད་ག་ནང་བཞིན་ནི་ང་རང་ཚོ་གི་ལས་བྱེད་དེ་ཚོ་གིས་བས་ད་འདི་ཡག་པོ་ཞིག་མཐོང་བ་སོང་ཙང་ནི་ད་ཁོར་ཡུག་ཚན་རིག་གི་ངོ་སྤྲོད་ལབ་ཡས་ཀྱི་བརྗོད་གཞི་འདི་ནི་བདམས་རེད། བྱས་ཙང་ནི་དེ་རིང་ནས་བཟུང་ནི་ད་ཚོགས་ཐེངས་རྗེས་མའི་ཚོགས་ཐེངས་གཉིས་གསུམ་བཞི་བར་དུ་ད་ང་ཚོ་གི་ད་ག་ཚོད་ལྕོགས་ལྕོགས་ཀྱིས་ནི་ཁོར་ཡུག་ཚན་རིག་གི་ངོ་སྤྲོད་དང་ནི་ད་ག་ནང་བཞིན་ད་དེ་འདྲ་ནི་ང་ཚོ་གི་ད་དེ་འདྲ་འཕྲད་བཞིན་པའི་ནི་ཁོར་ཡུག་གི་གཉན་འཕྲང་གི་ནི་གནས་སྟངས་དེ་ཚོ་འགྲེལ་བཤད་རྒྱག་ཡ་དང་ད་ག་ནང་བཞིན་ནི་ད་ང་ཚོ་ནི་མི་རེ་ངོ་རེ་ནས་ནི་ད་ཁོར་ཡུག་ག་ཅིག་གནས་སྟངས་འདི་ནི་ད་ཅིག་གྲོལ་བ་དང་ནི་ཉག་ཕྲ་བའི་གནས་སྟངས་འདི་ནི་མེད་པ་བཟོ་ཡས་ཀྱི་ནི་ཐབས་ལམ་ག་རེ་ག་རེ་ནི་ཡོད་མེད་ཀྱི་སྐོར་ལ་ད་ང་ཚོ་གི་ད་བརྗོད་གཞི་གླེང་མོལ་འདི་འདྲ་ནི་ཡོང་གི་རེད་བསམ་གྱི་འདུག་བྱས་ཙང་ད་དང་པོ་ནི་ཁོར་ཡུག་ཚན་རིག་ལབ་དེ་ནི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་རེ་བྱས་ལབ་པ་ཡིན་ན་ད་ང་ཚོ་ནི་དེ་འདྲ་གི་དུས་ཚོད་འདི་ལ་ནི་སྤྱི་བཏང་གི་ཕྱི་ཡི་ནི་འཕྲུལ་ཆས་འཕྲུལ་རིག་གི་ཐོག་ལ་ཡར་རྒྱས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ། ནི་ཡར་རྒྱས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་དུས་ནི་ད་མི་དེ་ཚོ་གི་ད་ཅིག་འདོད་པའི་གི་ཚད་ལ་མ་སོང་ན་འདི་རྒྱས་སོང་། འདོད་པའི་གི་ཚད་འདི་རྒྱས་པ་སོང་ཙང་ནི་ཆོག་ཤེས་ད་ཅིག་ཆོག་ཤེས་བྱེད་ཡས་འདི་ཡས་ནི་མེད་པ་ཆགས། མེད་པ་ཆགས་དུས་ད་ཅིག་རང་བྱུང་ཐོན་ཁུངས་ནི་ག་རེ་རག་སྐྱོ་དེ་ཚང་མ་ལེན་རྐྱང་ལེན་རྐྱང་ལེན་རྐྱང་བྱས་ནི་འབྱུང་འགྱུར་ག་ཅིག་ད་མ་འོངས་པའི་ནི་ང་ཚོ་གི་ད་ཅིག་མི་རབས་དེ་ཚོ་ལ་བསམ་བློ་ཁྱོན་ནས་མ་བཏང་བྱས་ད་ཁོར་ཡུག་ལ་གཏོར་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བསྡད་ཡོད་རེད། བྱས་ཙང་འདི་འདྲ་བཏང་བསྡད་པའི་དུས་ཚོད་སྐབས་དུས་ནི་ང་ཚོ་གི་ད་མི་མང་པོ་ཞིག་ལ་ད་འདི་ཚོ་གི་བཏང་སྡོད་རྒྱུ་གི་གནས་སྟངས་དང་འདི་ཚོ་གི་བཏང་སྡོད་རྒྱུ་གི་གནས་ཚུལ་འདི་ཚོ་ནི་མི་མང་པོ་ཞིག་གི་ནི་ཨམ་ཅོག་ལ་སླེབས་ཀྱི་ཡོད་མ་རེད། ད་རྣ་བ་ལ་ཐོས་ཀྱི་ཡོད་མ་རེད་ཡ། བྱས་ཙང་ད་ང་ཚོ་གི་འདི་འདྲའི་གི་ནི་གོ་རྟོགས་དེ་སྤེལ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཡ། རྒྱ་གར་ལ་འགྲོ་ཆ་མཚོན་པ་ཡིན་ན་རྒྱ་གར་གི་གཞུང་ཁོ་རང་གི་དམིགས་བསལ་གི་ད་ནི་ག་རེ་བྱས་ད་ག་རེ་བཟོས་བཞག་ཡོད་རེད་ན་ནི་རྒྱ་གར་གི་གཞུང་གི་ནི་ལག་ཁྱེར་སྤྲད་བཞག་རྒྱུ་ཆོག་མཆན་ཡོད་བཞག་རྒྱུ་ག་ཅིག་ནི་མཐོ་སློབ་ཚང་མ་ལ་ནི་ཁོར་ཡུག་ཚན་རིག་ལབ་དེ་ནི་ཡིན་གཅིག་མིན་གཅིག་བསླབ་དགོས། ནི་སློབ་ཕྲུག་ཚང་མ་གི་འདི་ནི་དུས་ཚོད་གཅིག་ལ་ནི་ཡིན་གཅིག་མིན་གཅིག་སྦྱང་དགོས་ཡས་ཀྱི་དེ་འདྲས་ཀྱི་ནི་སྒྲིག་ནི་ཁྲིམས་པས་བཟོས་བཞག་ཡོད་རེད་ཡ། བྱས་ཙང་ད་ཁོར་ཡུག་ཚན་རིག་འདི་ནི་ང་ཚོ་གི་ད་དེ་འདྲ་ང་ཚོ་གི་ད་ཁོར་ཡུག་ཚན་རིག་ལབ་དེ་ཁྲིད་དགོས་རྒྱུ་མཚན་འདྲ་བོ་ཅིག་ར། རྒྱུ་མཚན་འདྲ་བོ་དེ་ད་གཙོ་བོ་འདྲ་བོ་དེ་བཞི་ཆགས་བསྡད་ཡོད་རེད་ཡ། དེ་ན་ནི་རྒྱུ་མཚན་དང་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། ང་ཚོ་ཐོག་མ་དེ་ནི་མི་དང་ཁོར་ཡུག་བར་གྱི་ནི་འབྲེལ་བ་ཅིག་ར། འབྲེལ་བ་དེ་ཧ་གོ་ཡ་ཆེད་དུ། མི་དང་ཁོར་ཡུག་གི་འབྲེལ་བ་དེ་དེ་འདྲའི་གསལ་བོ་ཅིག་ཧ་གོ་བ་ཡིན་ན། ང་རང་ཚོ་གི་ནི་སོ་སོ་ག་ཅིག་ད་མི་སྒེར་པ་ཅིག་ཡིན་ན་རེད། སྤྱི་ཚོགས་ནང་ལ་ཡིན་ན་རེད། སོ་སོ་ག་ཅིག་ནི་བསམ་བློ་བཏང་ཕྱོགས་ནི་སྤྱོད་ལམ་འཁྱེར་ཕྱོགས་དེ་ཚོ་གི་ཐོག་ནས་ནི་ཁྱད་པར་ཤུགས་ཆེན་པོ་བཟོ་གི་རེད་བསམ་གི་འདུག་འདི་ལ་ནི་འགྱུར་བ་ཤུགས་ཆེན་པོ་ཐེབས་ཀྱི་རེ་བ་ཡོད་རེད་ཡ། དེ་འདྲ་མི་མང་པོ་ཞིག་གིས་སོ་སོ་ག་ཅིག་ནི་བྱས་བཞག་རྒྱུ་ག་ཅིག་སྤྱོད་ལམ་འདི་གི་ནི་ཁོར་ཡུག་ལ་ཤུགས་རྐྱེན་ག་རེ་ག་རེ་སྤྲད་ཀྱི་ཡོད་མེད་དེ་ནི་ཅིག་གོ་རྟོགས་མེད་པ་དང་ཧ་མ་གོ་བ། ཡང་ཁ་ཤས་ཡང་བསམ་བཞིན་དུ་དེ་འདྲས་ཅིག་སྡིག་པ་མིག་བཙུམ་རྒྱག་བྱས་ནི་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད་ཡ། བྱས་ཙང་ད་དང་པོ་དེ་ག་རེ་ཧ་གོ་ལབ་ན་མི་དང་ཁོར་ཡུག་གི་རྟེན་འབྲེལ་གྱི་འབྲེལ་བ་ཅིག་ཡོད་ར། འོ་དེ་ཧ་གོ་འདི་ནི་ཅིག་གནས་ཚུལ་དེ་ཕར་འཕྲོད་ར་འཕྲོད་ཐུབ་པའི་ཆེད་དུ་རེད། བྱས་ཙང་ད་མི་དང་ཁོར་ཡུག་གི་རྟེན་འབྲེལ་གྱི་རང་བཞིན་བཤད་པའི་སྐབས་དུ་དང་པོ་དེ་ག་རེ་བཤད་དགོས་ཟེར་ན་ནི་དང་པོ་དེ་ཁོར་ཡུག་ནི་ང་ཚོ་ལ་ད་རང་བྱུང་ཐོན་ཁུངས་མང་པོ་ཞིག་རག་ལས་དགོས་ར། བྱས་ཙང་རང་བྱུང་གི་ཐོན་ཁུངས་དེ་ཚོ་ང་ཚོ་བེད་སྤྱོད་ག་འདྲས་བྱེད་དགོས་ཡོད་མེད་ནི། བེད་སྤྱོད་ག་གམ་བྱས་པ་ཡིན་ན་ཅིག་ཚད་དང་ཏག་ཏག་བསྡད་ཀྱི་ཡོད་མེད་ནི། བེད་སྤྱོད་ག་གམ་བྱས་ན་ཚད་ལས་བརྒལ་བའི་ནི་བེད་སྤྱོད་བྱེད་ཕྱོགས་དེ་ནི་ག་ད་ཚད་ལས་བརྒལ་བ་ལབ་ན་ག་གམ་ཆགས་ཡོད་མེད་ནི། དེའི་ཁོར་ཡུག་ལ་ནི་གཏོར་སྐྱོན་ག་ཚོད་འགྲོ་གི་ཡོད་མེད་ལབ་རྒྱུ་ར། འོ་དེ་གི་གོ་རྟོགས་འཕྲོད་དེ་ཆགས་བསྡད་རེད། གཉིས་པ་དེ་ནི་མི་གི་ནི་ང་ཚོ་གི་ད་བསམ་བཞིན་དུ་ཡིན་ན་རེད། ཡང་ན་ཧ་མ་གོ་བའི་ཐོག་ནས་ནི་མི་གི་ནི་ནམ་རྒྱུན་གྱི་བྱ་སྤྱོད་འདི་ཚོ་གི་ནི་ཁོར་ཡུག་ལ་ཤུགས་རྐྱེན་ག་རེ་ག་རེ་སྤྲད་ཀྱི་འདུག་འོ་དེ་འདྲས་ཞུ་ར། འོ་དེ་ནི་ར་སྤྲོད་བྱས་དེ་རེད། དེ་ནས་གཉིས་པ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ནི་ད་ལྟ་གི་ད་ཉག་ཕྲ་བའི་ཁོར་ཡུག་གི་གནས་སྟངས་ཀྱི་སྐོར་ལ་ནི་ཛ་དྲག་གི་གནས་སྟངས་ཀྱི་སྐོར་ལ་ནི་གོ་རྟོགས་སྤེལ་ཡ་དེ། གོ་རྟོགས་སྤེལ་བ་ཡིན་ན་ནི་ཁོར་ཡུག་གི་ཅིག་གནས་ཚུལ་ཤེས་མཁན་ག་ཅིག་མི་ག་ཚོད་མང་ང་བཟོ་ཐུབ་པ་རེད། མི་མང་ང་བཟོ་ཐུབ་པ་ཡིན་ན་འདི་གི་ནི་ཕྱིན་ཆད་ད་སྔར་ད་བྱས་ཟིན་པའི་གི་ནོར་འཁྲུལ་དེ་ཚོ་ནི་མ་བྱེད་ཡས་ཀྱི། སླར་ཡང་དེ་འདྲ་མ་བྱེད་ཡས་ཀྱི་ནི་ད་ཅིག་རེ་བ་ལ་མ་ཟེར་ན་རེད། ཡང་ན་ཅིག་ནི་ག་ལབ་དགོས་རེད། ནི་དེ་འདྲའི་འདྲ་བོ་ཅིག་ནི་བྱ་སྤྱོད་ག་རེ་ཞིག་སྤེལ་བ་ཡིན་ན་ནི་བསམ་བློ་ནི་ཟབ་པོ་བཏང་བྱས་དོ་ནན་པོ་བཏང་བྱས་ནི་ཅིག་བྱེད་ཡས་ཀྱི་ནི་མི་ཅིག་བཟོ་ཡས་ཀྱི་རེ་བ་འདྲ་བོ་ཅིག་རེད། དེ་ནས་གཉིས་པ་དེ་ག་ལབ་ན་ད་དེ་འདྲ་གི་དཀའ་ངལ་འདི་ང་ཚོ་ལ་དཀའ་ངལ་འདི་འདུག་དཀའ་ངལ་འདི་འདུག་ནི་དཀའ་ངལ་འདི་འདུག་ལབ་གཅིག་པུ་མིན་པ། དཀའ་ངལ་འདི་ཚོ་ནི་ཐར་བའི་ཆེད་དུ་དཀའ་ངལ་འདི་ཚོ་སེལ་བའི་ཆེད་དུ་ང་ཚོ་གི་ནི་ཐབས་ལམ་ག་རེ་ག་རེ་འཚོལ་ཐུབ་ཀྱི་འདུག་འོ་འདི་འདྲ་བོ་གི་ནི་ཐབས་ལམ་འཚོལ་ཡ་དེ་རེད། དེ་རྗེས་ལ་ནི་མཐའ་མ་དེ་ད་སྤྱི་སེམས་འགན་འཁུར་ཅན་གྱི་ནི་མི་ག་ཚོད་མང་མང་བཟོ་ཐུབ་ཐུབ་ལབ་ཀྱི་ཡོད། སྤྱི་སེམས་འགན་འཁུར་ལབ་ན་ང་ཚོ་གི་ད་Universal Responsibility་ལབ་དེ་རེད། གལ་ཏེ་མི་གཅིག་ལ་ནི་སྤྱི་སེམས་ཀྱི་འགན་འཁུར་དེ་ཡོད་པ་ཡིན་ན་ནི། རང་བཞིན་གྱི་མི་དེ་གི་ཁོར་ཡུག་ལ་བསམ་བློ་བཏང་ཡ་འཇུ་ར་འོ་དེ་ནི་ཤུགས་ཆེན་པོ་སླེབས་འགྲོ་གི་རེད། དཔེར་ན་ཆ་བཞག་ན་ད་ལྟ་ནི་ད་མི་མང་པོ་ཅིག་གིས་ནི་ངའི་ནང་མི་ངའི་ཕ་མ་སྤུན་མཆེད་ནི་ཡང་ན་ངའི་ཕ་ཡུལ་དེ་ནི་ཡང་ན་ངའི་ལུང་པ་འདི་མ་གཏོགས་འདི་ལས་ད་རྒྱས་པའི་ཅིག་འཛམ་གླིང་འདི་གང་ཚ་ངའི་ཁྱིམ་ཚང་ཡིན་བསམ་པའི་བློ་ཅིག་ཡོད་ར། བློ་དེ་ཁྱེད་གཉིས་དཔེ་དཀོན་པོ་རེད་བ། བྱས་ཙང་འདི་ཡིན་པ་སོང་ཙང་འཛམ་གླིང་འདི་གང་ཚ་ངའི་ཁྱིམ་ཚང་ཅིག་རེད་བསམ་པའི་བསམ་བློ་དེ་མེད་པ་སོང་ཙང་ནི་ཅིག་ཁོར་ཡུག་ལ་ནི་ཅིག་དོ་སྣང་མ་བྱེད་ཡ་དང་ཁོར་ཡུག་བཙོག་པ་བཟོ་ཡ་དང་ཁོར་ཡུག་འབག་བཙོག་བཟོ་ཡ་དང་འདི་ཚོ་ཚང་མ་ཅིག་གི་ད་རྐྱེན་ཨ་མ་ཅིག་འདི་ཆགས་བསྡད་ཡོད་རེད་ཟེར། བྱས་ཙང་ད་འདི་ཧ་གོ་བས་འདི་འདྲའི་མི་ད་སྤྱི་སེམས་འགན་འཁུར་ཅན་གྱི་མི་ག་ཚོད་མང་མང་ནི་བཟོ་ཐུབ་པའི་ག་ཅིག་འབད་བརྩོན་གྱི་ཆེད་དུ་ད་ང་ཚོ་གི་ཁོར་ཡུག་ཚན་རིག་འདི་སློབ་ཁྲིད་བྱེད་ཡ་ཅིག་ར་འོ་འདི་ཆགས་བསྡད་ཡོད་རེད། བྱས་ཙང་ད་དང་པོ་ཁོར་ཡུག་ལབ་ན་ག་རེ་ལབ་དགོས་རེད་ལབ་ཡ་ཅིག་ར། ཁོར་ཡུག་ལབ་ན། ཁོར་ཡུག་ལབ་ན་ད་ཁོར་ཡུག་ལབ་ན་ཡང་ན་ཁོར་མ་ཡུག་ལབ་ན་སྤྱི་བཏང་གི་ད་ནམ་རྒྱུན་ལབ་ན་ང་ཚོ་གི་མཐའ་འཁོར་ལ་ཡོད་བཞག་རྒྱུ་ཚང་མ་ལ་ནི་ཁོར་ཡུག་ལབ་ནི་ད་གོ་དགོས་རེད་ཡོད། བྱས་ཙང་ཁོར་ཡུག་འདི་ང་ཚོ་དབྱིན་ཡིག་ནང་ལོགས་ལ་ག་ལབ་དགོས་རེད། Environment་ལབ་དེ་རེད་བ། Environment་ལབ་ཡ་འདི་ཡ་ནི་French་ག་ཅིག་ནི་ཚིག་Environnement་ལབ་ཞིག་ད་འོ་འདི་ནི་ཐ་སྙད་འདི་ནི་རག་བཞག་རྒྱུ་ཅིག་རེད། འོ་འདི་གི་ཐ་སྙད་འདི་གི་ནི་ཕ་ཁ་ཐུག་ནི་ཐད་སྒྱུར་འགྲོ་དེ་ག་རེ་ཆགས་བསྡད་ཡོད་ཟེར་བ་ཡིན་ན་ནི་ཨ་ནི་མཐའ་འཁོར། བྱས་ཙང་ད་ང་ཚོ་གི་མཐའ་འཁོར་ལ་ཡོད་བཞག་རྒྱུ་ཚང་མ་ད་ཁོར་ཡུག་རེད་ལབ་ཡ་ཅིག་ར་འོ་འདི་ཆགས་བསྡད་ཡོད་རེད་ཡོད། ད་ཚན་རིག་པ་ལ་མཚོན་ན་ཁོར་ཡུག་ལབ་ན་ད་ང་ཚོ་གི་ས་ཆུ་རླུང་ནི་འདི་ཚོ་གཅིག་པུ་མིན་པ། ཁོར་ཡུག་ལབ་ན་སྐྱེ་ལྡན་དང་སྐྱེ་ལྡན་མིན་པའི་སྲོག་ཆགས་ཚང་མ། སྐྱེ་ལྡན་ད་ཡིན་པ་ར་ད་ནི་ཞིག་སྐྱེ་ལྡན་འདི་ཚོ་འཚོ་བའི་ཆེད་དུ་སྐྱེ་ལྡན་འདི་ཚོ་གི་རྟེན་ས་གི་ནི་སྐྱེ་ལྡན་མིན་པའི་ད་སྲོག་ཆགས་ཡིན་ན་རེད། སྐྱེ་ལྡན་མིན་པའི་ད་ཆ་ཤས་ག་རེ་ཡིན་ན་ཚང་མ་ལ་ནི་ག་རེ་ཚུད་དགོས་ལབ་ན་ཁོར་ཡུག་ལ་ནི་ཚུད་འགྲོ་གི་རེད། དེ་ཚོ་ཚང་མ་སྐྱེ་ལྡན་དང་སྐྱེ་ལྡན་ཡིན་མིན་གཉིས་ཆ་ལ་ནི་ཁོར་ཡུག་ཚུད་བསྡད་ཡོད་རེད། ད་ག་ནང་བཞིན་ནི་ད་ད་ལྟ་ཡིན་ནི་ད་འགྲོ་བ་མིའི་དཀའ་ངལ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ནི་མི་དེ་ཚོ་གི་ཁོར་ཡུག་ལབ་ན་སོ་སོ་ལབ་ན་ད་ཅིག་མི་དེ་ནི་ཁོར་ཡུག་གི་ནང་ལོགས་ལ་ཚུད་ཀྱི་མེད་པ་འདྲ་བོ་བྱས། ཁོར་ཡུག་ལབ་ན་ནི་འདིའི་མཐའ་ལ་ཡོད་རྒྱུ་གཅིག་པུ་མ་གཏོགས་ང་ཚོ་མི་དེ་ཚོ་ཁོར་ཡུག་ནང་ལོགས་ལ་ཚུད་ཀྱི་མེད་པའི་ནི་ལོག་རྟོག་ཅིག་ཡོད་རེད་ཡོད། བྱས་ཙང་ལོག་རྟོག་དེ་སེལ་དགོས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་ཅི་ལབ་ན། དེ་ལྟར་ང་ཚོ་གི་ཁོར་ཡུག་འདི་ཁོར་ཡུག་དང་ནི་འདིའི་ནང་ལོགས་ལ་ཡོད་རྒྱུ་གི་ད་ཕྱིའི་སྣོད་དང་ནང་བཅུད་ཀྱི་སེམས་ཅན་ཚང་མ་ཕར་ཚུར་རྟེན་འབྲེལ་ལ་ནི་བཤད་ས་རེད་བ། རྟེན་འབྲེལ་ཡོད་ཡོང་དུས་དེ་རྟེན་འབྲེལ་དེ་བཤད་པ་ལ་གལ་ཏེ་ང་ཚོ་གི་ནི་ཕྱིའི་ནི་ག་ལབ་དགོས་རེད། སྣོད་ལ་ནི་ག་ཚོད་ཀྱི་གནོད་སྐྱོན་མང་ང་ཕོག་པ་ཡིན་ན་འདི་གམ་གྱི་ནང་གི་བཅུད་ལ་འདི་དེ་བཞིན་གྱི་ནི་རྒྱུ་ལ་དཔེ་བའི་འབྲས་བུ་ཞིག་དེ་འདྲ་སྨིན་འགྲོ་དགོས་དུས་ང་ཚོ་ལ་ནི་ག་ལེ་རེ་ནི་འདི་ལ་དཔེ་བའི་ད་ང་ཚོ་གི་བྱ་བ་ངན་པ་བྱས་པ་ལ་དཔེ་འདི་ཉེས་དམིགས་དེ་ཡོང་ཡ་དེ་ནི་ཉར་ད་ཉེས་དམིགས་དེ་ལས་ད་ཡིན་ཤག་ཤག་འགྲོ་ཆུ་ར། བྱས་ཙང་ནི་མི་འདི་ད་མི་མང་པོ་ཅིག་ཁོར་ཡུག་ལ་ན་སོ་སོ་ཚུད་མེད་པ་འགྲོ་ཅིག་འགྲོ་བ་མི་འདི་ནི་ཁོར་ཡུག་ནི་ཐ་དད་ཡིན་པ་འགྲོ་ཅིག་བསམ་བློ་འདི་ཤུགས་ཆེན་པོ་རེད་ཡ། བྱས་ཙང་ནི་འདི་དོར་དགོས་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། འདི་ལོག་རྟོག་རེད། བྱས་ཙང་ནི་ཁོར་ཡུག་ན་ང་ཚོ་ད་མི་ཚུད་པའི་ད་སྐྱེ་ལྡན་ཡིན་ན་རེད། སྐྱེ་ལྡན་མིན་ན་རེད། ཚང་མ་མཉམ་དུ་ཚུད་བཞག་རྒྱུ་ཅིག་ལ་ནི་ད་ཁོར་ཡུག་ལབ་དགོས་རེད། བྱས་ཙང་ད་མདོར་ན་ད་འདི་པར་རིས་ནི་གཡོན་འདི་ལ་ལྟ་བ་ཡིན་ན་ག་རེ་ཡོད་རེད་ཟེར་བ་ན་ནི་ཉི་མའི་ཁྱིམ་རྒྱུད་ཡོད་རེད་བ། ད་ཉི་མའི་ཁྱིམ་རྒྱུད་འདི་ནང་ལོགས་ལ་གཟའ་སྐར་ཁྱོན་བསྡོམས་དེ་འདྲ་ད་ང་ཚོའི་ཉི་མའི་ཁྱིམ་རྒྱུད་སྤྱིར་བཏང་ཉི་མའི་ཁྱིམ་རྒྱུད་ད་མང་པོ་ཞིག་ཡོད་རེད། དེ་ན་དེ་འདྲ་ང་ཚོ་གོ་ལ་དེ་སའི་གོ་ལ་དེ་ཡོད་སའི་ཉི་མའི་ཁྱིམ་རྒྱུད་དེ་འདི་ཆགས་བསྡད་ཡོད་རེད་བ། འདི་ནང་ལོགས་ལ་གཟའ་སྐར་བརྒྱད་ཡོད་རེད་བ། གཟའ་སྐར་བརྒྱད་ནང་ལོགས་འདི་ད་ཚན་རིག་པ་ཚོ་གིས་དེ་འདྲ་བརྟག་དཔྱད་བྱས་བརྟག་དཔྱད་བྱས་ཅིག་ཟླ་བ་ནང་ལོགས་ལ་ནི་ཅིག་ང་ཚོ་གི་ནི་སྲོག་རླུང་དང་ནི་ཆུ་དང་དེ་ཚོ་འདུ་བས་ནི་ལྟ་བཤལ་ཡང་ན་ནི་གཟའ་མིག་དམར་དང་ད་ནང་བཞིན་མར་སི་དང་དེ་ཚོ་ལ་འགྲོ་ཅིག་ཐབས་ཤེས་མང་པོ་བྱེད་ཀྱི་ཡོད་རེད་དེ། ཡིན་ན་ད་ལྟ་བར་དུ་ད་འཛམ་གླིང་ནས་གཞན་པའི་ཡོད་ར་ནི་གཟའ་སྐར་ནི་སྲོག་ཆགས་དེ་ཚོ་ནི་སྲོག་ཆགས་དེ་ཚོ་འཚོ་ཐུབ་སའི་གི་ནི་གཟའ་སྐར་ཞིག་ད་ལྟ་བར་དུ་རྙེད་ཡོད་མ་རེད། རྙེད་ཡོད་མ་རེད་ཡོད། བྱས་ཙང་ད་ལྟ་ང་ཚོ་ལ་ཡོད་པ་དེ་སའི་གོ་ལ་འདི་རང་ཆགས་བསྡད་ཡོད་རེད་ཡ། བྱས་ཙང་པར་གཡས་པ་འདི་ལ་ལྟ་ན་ནི་སའི་གོ་ལ་འདི་ཆགས་བསྡད་ཡོད། ད་སའི་གོ་ལ་འདི་རྒྱང་ཐག་རིང་པོ་ནས་ནི་བར་སྣང་དཀྱིལ་ལ་ནི་ཁོ་ཚོ་གི་ད་པར་རྒྱག་བཞག་རྒྱུ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ང་ཚོ་གི་ད་དེང་གི་འདི་ངོས་ནས་ལབ་པ་ནི་སྤྱི་སེམས་འགན་འཁུར་ལས་ཤ་ནི་སའི་ང་ཚོ་ལ་ཁྱིམ་ཚང་ཡོད་བཞག་པ་དེ་ང་ཚོ་ལ་ནང་ཡོད་བཞག་པ་དེ་སའི་གོ་ལ་འདི་གཅིག་པོ་ཆགས་བསྡད་ཡོད་རེད་ཡ། ང་ཚོ་མི་ཞིག་འཚོ་བ་ལ་རླུང་ཡིན་ནའི་རེད། ཁ་ལག་ཡིན་ནའི་རེད། ཚང་མ་དེ་ག་ནས་རག་ལས་དགོས་ལབ་ན་སའི་གོ་ལ་འདི་ནས་རག་ལས་དགོས་རེད་ཡ། བྱས་ཙང་འདི་འདྲས་ཡིན་དུས་ནི་སའི་གོ་ལ་འདི་ད་དྲིན་བསམ་བྱས་འཛམ་གླིང་འདི་གི་དྲིན་བསམ་པའི་ཐོག་ནས་ནི་ཅིག་བེད་སྤྱོད་བྱེད་པ་ཡིན་ན་རང་བྱུང་ཐོན་ཁུངས་ཚོ་བེད་སྤྱོད་བྱེད་པ་ཡིན་ན་ནི་བེད་བག་མེད་ལོངས་སྤྱོད་མ་བྱེད་པ་བྱས་ནི་འདུག་བསམ་ནས་བེད་འདོད་ཆུང་ཆོག་ཤེས་བྱེད་ཤེས་པའི་ཐོག་ནས་ནི་བེད་སྤྱོད་བྱེད་ཡ་ཅིག་རེད་བ། འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་གལ་ཏེ་འཛམ་གླིང་འདི་ང་ཚོ་གི་ནི་ད་ལྟ་ང་ཚོ་གི་བདག་གཅེས་ཡག་པོ་ཞིག་མ་བྱེད་པ་ཡིན་ན་ རྗེས་མ་འདིའི་ནང་ལོགས་ལ་ད་ང་ཚོ་ལ་ནི་ང་ཚོ་གི་བེད་སྤྱོད་བྱེད་བྱེད་བྱེད་ནི་འཛམ་གླིང་འདི་དཔེ་ཟད་འགྲོ་བ་འགྲོ་ཆགས་པ་ན་དེ་འདྲ་རྗེས་མ་དེ་འདྲ་ནི་ང་ཚོ་གི་ད་སྒྲུང་ཅིག་སླེབས་ཀྱི་རེད་ཡ། དེ་འདྲས་ད་ང་ཚོ་གི་བག་མེད་ལོངས་སྤྱོད་ཞེ་པོ་བྱས་པ་ན་འཛམ་གླིང་འདི་ན་ནི་མི་འདི་མི་ལས་དེ་འགྲོ་བ་མི་ད་ཡིན་པ་བྱས་སྲོག་ཆགས་ཚང་མ་ག་རེ་བྱས་ན་ནི། བསྡད་མ་ཐུབ་པ་ཆགས། འཚོ་མ་ཐུབ་པ་ཆགས་བྱས་ནི་ག་ལེ་ག་ལེ་དེ་མིའི་དཔལ་ཡོན་སྐོར་ནི་འདི་འདྲ་ཞིག་བརླག་འགྲོ་ཡ། མིའི་དཔལ་ཡོན་སྐོར་ནི་མེད་པ་ཆགས་འགྲོ་ཡ་གི་རྩ་སྟོང་འགྲོ་ཡ་གི་འདི་འདྲ་གི་གནས་སྟངས་ཆགས་ཀྱི་རེད་ལབ། ད་ཚན་རིག་པ་དང་འདི་འདྲ་གི་ནི་མང་པོ་ཞིག་གིས་ད་རང་བཤད་སྡོད་ཀྱི་རེད་ཡོད། བྱས་ཙང་ད་ཁོར་ཡུག་ལབ་ན་ད་རང་བྱས་ཙང་ནི་ཁོར་ཡུག་འདི་གི་ད་གྲུབ་ཆ་ལབ་ན་རེད། འདི་གི་ཆ་ཤས་མ་ལག་ནི་གཙོ་བོ་འགྲོ་ག་རེ་ཡོད་ལབ་ན་བཞི་ཆགས་བསྡད་རེད་ཡོད། བཞི་དེ་འདི་པར་རིས་འདི་ལ་ལྟ་བ་ཡིན་ན་ནི་དང་པོ། འོག་ལ་ཡོད་རྒྱུ་ཞིག་འདུག་དེ་འདྲ་ནི་མདོག་དེ་རྒྱ་སྨུག་འདྲ་ཞིག་འདུག་འོ་དེ་ག་རེ་ཆགས་འདུག་ན་རྡོ་ཁམས་ལ་ནི་ཆགས་འདུག་ལི་ཐོ་སི་ཕིར། དེ་རྗེས་ལ་དེའི་སྒང་ལ་ནི་ལྗང་གུ་དེ་ཆུང་ཆུང་འདྲ་ཞིག་ཡོད་རྒྱུ་ཞིག་འདུག་དེ་ལ་ད་ང་ཚོ་སྲོག་ཆགས་གནས་ས་གི་ནི་ཁམས་དེ་ལ་ནི་ང་ཚོ་གི་དཀྱིལ་འཁོར་བྷ་ཡོ་སི་ཕིར་ལབ་དེ་ཆགས་འདུག་རེད། དེ་རྗེས་ལ་ནི་ཆུ་ཁམས་ཧའི་ཌྲོ་སི་ཕིར་ལ་ནི་ཧའི་ཌྲོ་སི་ཕིར་ལབ་དེ་ང་ཚོ་གི་ནི་སའི་གོ་ལ་གི་ནི་རྒྱ་མཚོ་གི་གཏིང་ནས་བྱས་ནས་ནི་སྒང་དང་རླུང་ཁམས་མ་ཟིན་བར་དུ་ནི་ཆུ་ཁམས་ཆགས་བསྡད་ཡོད་རེད། དེ་ནས་ནི་ག་རེ་ཆགས་འདུག་ན་ང་ཚོ་གི་སའི་གོ་ལ་གི་ནི་པགས་པ་ནས་བྱས་ནས་ཡ་ནི་ད་མཐོ་ཚད་ཀི་ལོ་མི་ཊར་50་60་བར་དུ་འདི་ག་རེ་ཆགས་བསྡད་ཡོད་ཟེར་བ་ན་ནི་ང་ཚོ་གི་ནི་རླུང་ཁམས་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་འདི་ཚོ་གི་ཁམས་འདི་ཚོ་བཞི་གི་ཁམས་འདི་ཚོ་བཞི་འདི་གི་ད་ག་རེ་ཆགས་བསྡད་ཡོད་ཟེར་བ་ན་སའི་གོ་ལ་གི་གྲུབ་ཆ་ཨ་མ་དེ་ཡང་ན་ཁོར་ཡུག་གི་གྲུབ་ཆ་ཨ་མ་དེ་འདི་ཚོ་བཞི་ཆགས་བསྡད་ཡོད་རེད་ཟེར། བྱས་ཙང་ད་དང་པོ་རླུང་ཁམས་ཟེར་ན་ག་རེ་རེད་ལབ་རྒྱུ་རེད། རླུང་ཁམས་ལབ་ན་རླུང་ཁམས་ལབ་དེ་ག་རེ་ལབ་པ་ཡིན་ན་ནི་སའི་གོ་ལ་འདི་འདྲའི་སྐོར་དེ་ཉིད་ག་ཅིག་རླུང་གི་ནི་རིགས་བརྗོད་ར། རླུང་གི་རིགས་ཚང་མ་ལ་ནི་ག་ལབ་ན་རླུང་ཁམས་ལབ་དགོས་རེད། ར་ནི་འདིའི་ནང་ལོགས་ལ་ད་རླངས་གཟུགས་འདིའི་ནང་ལོགས་ལ་ག་རེ་ག་རེ་ཚུད་དགོས་རེད་ཟེར་བ་ཡིན་ན་ནམ་རྒྱུན་ག་ཅིག་རླུང་ད་ནང་བཞིན་ཐལ་བ་ད་ནང་བཞིན་ནི་རླུང་དང་ཐལ་བ་བྱས་རླངས་པ། འདི་ཚོ་ཚང་མ་ནི་ཚུད་བཞག་ཡོད་རེད། ནི་འཛམ་གླིང་འདི་ནང་ལ་རླུང་ནང་ལོགས་ཀྱི་ད་རླུང་བརྒྱ་ཆ་མང་ཆེ་ཤོས་བརྒྱ་ཆ་70་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན་ནའི་ཊོ་ཇན་ཆགས་བསྡད་ཡོད་རེད། དེ་རྗེས་ལ་བརྒྱ་ཆ་21་ཅིག་ག་རེ་ཆགས་བསྡད་ཡོད་རེད་ན་སྲོག་རླུང་ཨོག་སི་ཇན། བྱས་ཙང་ད་དེ་འདྲ་ནི་ད་གཟའ་སྐར་གཞན་པ་དེ་ཚོ་ལ་ཚན་རིག་པ་དེ་ཚོ་གིས་བརྟག་དཔྱད་བྱེད་ས་གཙོ་བོ་དེ་ད་ཁོ་རང་ཚོ་ནི་སྲོག་རླུང་དེ་འདུག་ཡ་མི་འདུག་བལྟ་བསྡད་ཡོད་རེད། ག་ཅི་ན་སྲོག་རླུང་འདི་ད་ང་ཚོ་གི་ད་མི་འདྲ་ཅིག་ཆ་མཚོན་པ་ན་མི་དེ་ད་སྲོག་དེ་མི་ཙམ་མིན་པ་སྲོག་ཆགས་ཚང་མ་གི་ད་ཅིག་བརྟེན་ས་འདྲ་དེ་ནི་འཚོ་དགོས་རྒྱུ་མཚན་ཨ་མ་འདྲ་ཅིག་དེ་ག་ལ་བརྟེན་ནས་ཆགས་ན་སྲོག་རླུང་དེ་ནས་ཆགས་བསྡད་ཡོད་རེད། བྱས་ཙང་ནི་སྲོག་རླུང་དེ་བརྒྱ་ཆ་21་ཡོད་རེད་ཟེར། བྱས་ཙང་ད་འདིའི་ནང་སའི་རླུང་ཁམས་ཁོ་རང་ལ་རླུང་དང་རིམ་པ་ནི་རིམ་པ་ད་བཞི་ལྔ་ཆགས་བསྡད་ཡོད་རེད། འདི་ནང་ལོགས་ནི་དང་པོ་དེ་ཊོ་པོ་སི་ཕིར་ལབ་དེ་ཆགས་བསྡད་ཡོད་རེད། འདི་རླུང་རིམ་དང་པོ་ལབ་དགོས་རེད། ཊོ་པོ་སི་ཕིར་དང་ནི་འདི་རྗེས་ད་སི་ཊྲེ་ཊོ་སི་ཕིར་ལབ་ད་སི་ཊྲེ་ཊོ་སི་ཕིར་ལབ་དེ་ནི་དྲོ་མཉམ་གོ་ལ་ལབ་རྒྱུ་རེད། དེ་གཉིས་བར་དེ་གཉིས་ད་རླུང་ཁམས་ག་ཅིག་ནི་བརྒྱ་ཆ་70་ལྷག་ཅིག་ད་སི་ཊྲེ་ཊོ་སི་ཕིར་ལབ་འདི་ནང་ལ་ཡོད་རེད་ཡོད། དེ་གཉིས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་གལ་ཆེན་པོ་དེ་གཉིས་ཀྱི་ནི་དེའི་དཀྱིལ་མ་འདྲ་ཅིག་ལ་ག་རེ་ཡོད་རེད་ཟེར་བ་ན་ནི་ཨོ་ཛོན་ལེ་ཡར་ལབ་རྒྱུ་རེད། ཨོ་ཛོན་གྱི་རླུང་རིམ། ཨོ་ཛོན་ལེ་ཡར་ལབ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཡ། འཛམ་གླིང་འདི་ལ་ཆ་བཞག་པ་ན་སྤྱིར་བཏང་རླུང་ཁམས་ལབ་དེ་ང་ཚོ་གི་གཟའ་ནི་འཛམ་གླིང་སའི་གོ་ལ་གཅིག་པུ་ལ་ཡོད་པ་མ་རེད། རླུང་ཁམས་དེ་ང་ཚོ་གི་ནི་ཟླ་བ་ལ་ཡང་ཡོད་རེད། ད་ནང་བཞིན་གཟའ་སྐར་གཟའ་སྐར་ཕུར་བུ་པ་སངས་དང་སྤེན་པ་དེ་ཚང་མ་ལ་ཡོད་རེད་ད། ཡིན་ན་སའི་གོ་ལ་གི་རླུང་ཁམས་འདི་ལ་དམིགས་བསལ་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་བ་ན་ཁོ་རང་ལ་ནི་ཨོ་ཛོན་ལེ་ཡར་ལབ་དེ་ཡོད་རེད་ད། ཨོ་ཛོན་གྱི་རིམ་པ་དེ། ཨོ་ཛོན་ལེ་ཡར་དེ་ཡོད་པ་ཡིན་ན། ཨོ་ཛོན་ལེ་ཡར་དེ་གིས་ནི་ག་རེ་བྱེད་དགོས་རེད་ལབ་རྒྱུ་རེད། ག་རེ་བྱེད་དགོས་རེད་ལབ་པ་ཡིན་ན་ཁོ་རང་གི་ནི་གལ་ཆེ་བའི་ནི་ད་ག་རེ་བྱེད་ལས་ལོ་གཙོ་བོ་གསུམ་ཆགས་བསྡད་ཡོད་རེད་ཡ། དང་པོ་དེ་ག་རེ་ཟེར་བ་ཡིན་ན། འཛམ་གླིང་འདིའི་ནང་ལོགས་ལ་སྲོག་གནས་པ་ལ་གལ་ཆེ་ཤོས་ད་ནུས་པ་ག་ཅིག་ཐོན་ཁུངས་ལབ་ན་རེད། ནུས་པ་གལ་ཆེ་ཤོས་གཙོ་བོ་ཅིག་ག་རེ་ཆགས་འདུག་ཉི་མའི་འོད་དེ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ཉི་མའི་འོད་དེ་ནི་ཉི་མའི་འོད་འདི་ནང་ལོགས་ལ་ཉི་མའི་འོད་དེ་ད་གྲུབ་ཆ་གང་བྱུང་མང་བྱུང་ཆགས་བསྡད་ཡོད་རེད། ནི་འདི་ནང་ལོགས་ལ་ད་ཨིན་ཧྥ་རེཌ་ལབ་ད་ཨལ་ཊྲ་ཝའི་ལེཊ་ལབ་སྨུག་ཆའི་འོད་ལབ་ད་ད་ནང་བཞིན་ནི་ད་ང་ཚོ་ལ་དགོས་ཡས་དང་མ་དགོས་ཡས་ག་ཅིག་འོད་གྱེས་འཕྲོ་འདྲ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད་ཡ། འདི་ནང་ལོགས་ནི་ཨོ་ཛོན་ལེ་ཡར་ལབ་དེ་ཨོ་ཛོན་རིམ་པ་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ང་ཚོ་ལ་ནི་ཁོ་རང་གིས་ནི་དང་པོ་དེ། རྩི་ཤིང་དང་དེ་ཚོ་ལ་དགོས་ཡས་ག་ཅིག་རྩི་ཤིང་དང་དེ་ཚོ་ལ་དགོས་ཡས་ད་འདང་ངེས་ཅན་གྱི་ནི་ཉི་མའི་འོད་ཅིག་མ་གཏོགས་ཁོ་བཏང་གི་མ་རེད་ད། ཁོ་རང་གིས་ད་ཀམ་བལ་འདྲ་ད་ང་ཚོ་གི་མལ་ཆས་ཡོད་རེད། ཉལ་ཆས་འདྲ་ཁོ་རང་གིས་ལས་ཀ་བྱེད་བྱས་ནི་དགོས་ཡས་ཅིག་མ་གཏོགས་བཏང་གི་མ་རེད་ད། ཉི་མ་འོད་ཚང་མ་མར་བཏང་གི་མ་རེད་ཡ། དང་པོ་དེ། གཉིས་པ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ན། དེའི་ཉི་མའི་འོད་དེ་ནང་ལོགས་ལ་ནི་ང་ཚོ་གི་གཟུགས་པོ་ནང་ལོགས་ལ་གཟུགས་པོ་ལ་གནོད་ཡས་ག་ཅིག་གཟུགས་པོ་ལ་ན་ཚ་བཟོ་ཡས་དམིགས་བསལ་གྱི་འབྲས་ནད་ཀེན་སར་སི་ཀིན་ཀེན་སར་བཟོ་ཡས་ག་ཅིག་ད། སི་ཀིན་ཀེན་སར་ནི་པགས་པའི་འབྲས་ནད་ཀྱི་ནི་རྒྱུ་ཡིན་པས་ནི་ད་དེ་འདྲ་ང་ཚོ་ཨལ་ཊྲ་ཝའི་ལེཊ་རེ་ཌི་ཨེ་ཤན་ལབ་རེད་བ། ནི་སྨུག་ཆའི་གྱེས་འཕྲོ། འོ་དེ་འདྲའི་མང་པོ་ཞིག་ཉི་མ་ནས་རག་ལས་བར་དེ་ཚོ་ཚང་མ་ཨོ་ཛོན་གྱི་དེ་འདྲ་ཨོ་ཛོན་རིམ་པ་བརྗོད་ར་འོ་དེ་གི་ཁ་ཕྱོགས་ན་བཀག་གོ་རེད། མར་བཏང་གོ་མ་རེད་ཡ། འོ་དེ་གཉིས་པ་དེ་འདི་རེད། ནི་གཟུགས་པོ་ལ་གནོད་པའི་ག་ཅིག་ནི་གྱེས་འཕྲོ་དེ་ཚང་མ་བཀག་གོ་རེད། གསུམ་པ་དེ་ག་ལ་ནི་འདི་ནང་ལོགས་ལ་སླེབས་བཞག་དགོས་དེ་ད་ང་ཚོ་གི་ད་འཛམ་གླིང་གི་ཚ་ཚད་ཞིག་འདུག་ཚ་ཚད་དེ་ཏག་ཏག་ཉར་གོ་རེད། གལ་ཏེ་ཨོ་ཛོན་གྱི་རིམ་པ་ལས་དེ་མེད་པ་ཡིན་ན་ནི་འཛམ་གླིང་འདི་གྲང་མོ་ཞེ་པོ་ཆགས་ཀྱི་རེད་ལབ། ག་ཅི་ན་ཁོས་ཉི་མའི་འོད་ཀྱི་མ་ཉི་མའི་འོད་དེ་ལ་ག་རེ་སྤྱིར་བཏང་གི་རང་བཞིན་ག་རེ་གསལ་བའི་རང་བཞིན་དང་དྲོད་ནི་འདི་ཡོད་རེད། གསལ་བའི་རང་བཞིན་ཡོད་པ་མ་ཟད་ཁོ་དྲོད་ཀྱི་རང་བཞིན་ཡོད་རེད། བྱས་ཙང་དྲོད་དེ་གལ་ཏེ་ ཨོ་ཛོན་གྱི་རིམ་པ་དེ་མེད་པ་ན་དྲོད་དེ་འདྲས་ཡར་རང་ཅག་ཕར་ཅིག་ཁོ་བརླག་འགྲོ་གི་རེད་ཡོད། ཨོ་ཛོན་དེ་གི་དེང་གི་སྔོན་ནས་ལབ་པ་ནང་བཞིན་ང་ཚོ་མེ་ཆས་འགྲོ་ཉལ་ཆས་འགྲོ་ལས་ཀ་བྱེད་ཆེད་ཁོས་དྲོད་དེ་ནང་ལོགས་རང་ཅག་ཉར་བསྡད་ཡོད་རེད། བྱས་ཙང་འོ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ད་བྱེད་ལས་གཙོ་བོ་དེ་ཚོ་གསུམ་ནི་ཆགས་བསྡད་ཡོད་རེད་ཟེར། དེ་རྗེས་ལ་ནི་ག་རེ་ཆགས་བསྡད་ཡོད་ཟེར་ན་ཆུ་ཁམས། ཧའི་ཌྲོ་སི་ཕིཡར་ལབ་ད། ཧའི་ཌྲོ་སི་ཕིཡར་ལབ་ན་ད་ག་ལབ་ལབ་ན་ནི། འཛམ་གླིང་ལབ་ན་ད་སའི་གོ་ལ་འདི་ནང་ལ་ཡོད་རྒྱུ་གི་ཆུའི་རང་བཞིན་ཆུའི་རང་བཞིན་ཅན་ཡིན་རྒྱུ་ཚང་མ་ལ་ནི་དེ་ག་རེ་བརྩི་དགོས་ཟེར་བ་ན་ནི་ཁོ་ཆུ་ཁམས་ལ་ནི་བརྩི་དགོས་རེད། ནི་འདི་ནང་ལོགས་ལ་ད་ག་རེ་ག་རེ་ཚུད་ག་རེ་ག་རེ་ཚུད་ཡོད་ལབ་ན་ནི་ས་སྟེང་གི་ད་རྒྱ་མཚོ་དང་རྒྱུག་ཆུ་འདི་ཚོ་ཚང་མ་དེ་ཡིན་པ་བྱས། ད་ནང་བཞིན་ནི་གནམ་ལ་འདི་འདྲས་ཀྱི་ཁྱབ་བསྡད་རྒྱུ་གི་ད་ང་ཚོ་གི་རླངས་པ་ཡོད་ར། རླངས་འགྱུར། རླངས་པ། ད་ནང་བཞིན་ནི་ས་འོག་ལ་ད་ང་ཚོ་གི་གྷ་རའུན་ཌ་ཝ་ཊར་ལབ་འདུག་གྷ་རའུན་ཌ་ཝ་ཊར། སའི་འོག་གི་ཆུ་དེ་ཚོ་ཚང་མ་ཚུད་བསྡད་ཡོད་རེད་ཟེར། ནི་དེའི་ནང་ལོགས་ཀྱི་ཆུ་དེ་ཚོ་ཚང་མ་ད་ཕན་ཚུན་ཡོད་ར། ནི་ང་ཚོ་གི་ཆུའི་རྒྱུན་འཁོར་ཝ་ཊར་སའི་ཀལ་ལབ་ཀྱི་རེད། ཝ་ཊར་སའི་ཀལ་དེ་བརྒྱུད་ནས་ནི་ཆུ་དེ་ཚོ་ཚང་མ་དེ་འདྲས་འཁོར་བསྡད་ཡོད་རེད། བྱས་ཙང་ཝ་ཊར་སའི་ཀལ་དེ་བིག་ཞིག་ལབ་པ་ཡིན་ན་ཁོ་ག་རེ་ཅིག་ལབ་ན། དང་པོ་ཉི་མའི་གི་འོད་དེ་ལ་བརྟེན་ནས་ཉི་མའི་འོད་དེ་དྲོད་ཤུགས་ཆེན་པོ་ཡོད་དུས་ཉི་མའི་འོད་ཀྱི་དྲོད་དེ་གིས་ནི་རྒྱ་མཚོ་དེ་ཚོ་ཡིན་ན་རེད། གཙང་པོ་ཡིན་ན་རེད། ད་ནི་ས་ལ་ཡོད་ཤག་རྒྱུ་ག་ཅིག་ནི་ཆུ་དེ་ཚོ་ཚང་མ་ཟེགས་པ་དེ་ཚང་མ་ཁོ་ག་ཅིག་ལབ་ན་རླངས་འགྱུར་བྱེད་ཀྱི་རེད། ཆུ་དེ་ཚོ་ཚང་མ་རླངས་པའི་ངོ་བོ་ལ་འགྱུར་ཤག་ར། རླངས་པའི་ངོ་བོ་འགྱུར་རྒྱུ་ཚང་མ་ག་ཅིག་རླངས་པ་ཚང་མ་ནམ་མཁའ་ག་ལ་ཡར་འགྲོ་འགྲོ་རེད། ནམ་མཁའ་ག་ལ་ཡར་འགྲོ་བྱས་ནི་ནམ་མཁའ་ག་ལ་ཡར་འགྲོ་འགྲོ་འགྲོ་བྱས་ནི་ནམ་མཁའ་ལ་ས་ལས་ཁོ་དྲོད་ཚད་དེ་ཆུང་ང་ཡོད་ར། ཁོ་ཚ་ཚད་དེ་ནི་ཁོ་རང་གི་ཚ་ཚད་ཀྱི་ཊེམ་པ་རེ་ཅར་དེ་ཡར་ཉུང་ང་ཡོད་དུས་དེ་གི་རླངས་པ་ཚང་མ་ག་རེ་བྱས་ན་ཀོན་ཌེན་སི་བྱས་རེད། ཀོན་ཌེན་སི་ལབ་ན་རླངས་ནི་གཤེར་འགྱུར། ནི་གཤེར་དེ་འདྲ་ནི་གཤེར་ཁུ་ལ་རང་འཇགས་འགྱུར་བྱས་རྡོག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 ་ཆགས་བྱས་མཐའ་མ་ག་རེ་བྱས་ན་དེ་ཚང་མ་སྤྲིན་པ་བྱས་རེད། སྤྲིན་པ་བྱས་རེད། སྤྲིན་པ་དེ་ཚོ་ཚང་མ་ནི་ག་ལེ་ག་ལེ་ཁོ་ཆེར་ཆེར་ཆེར་འགྲོ་ནི་སྤྲིན་པ་དེ་ནི་མར་འཐོར་བྱས་ནི་ང་ཚོ་ལ་ད་གངས་ཡིན་ནའི་རེད། ད་སེར་ར་ཡིན་ནའི་རེད། ཆར་པ་ཡིན་ནའི་རེད། དེ་ཚང་མ་མར་བཏང་། ཡང་ཆར་པ་དེ་ཚང་མ་ག་པར་རང་འཇགས་འགྲོ་རེད། རྒྱུག་ཆུ། གཙང་ཆུ། ས་འོག་ལ་དེ་ཚང་མ་ད་ཆུ་གི་རྒྱུན་འཁོར་ཞིག་ད་འོ་དེ་འདི་འདྲས་ད་མུ་མཐུད་ནས་འདི་འདྲས་འགྲོ་བསྡད་དགོས་རེད་ཟེར། བྱས་ཙང་ད་སྤྱིར་བཏང་ཆུ་བརྗོད་ར། ཆུ་དེ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་སའི་གོ་ལ་ནང་གི་ནི་ད་སའི་གོ་ལ་སྟེང་གི་རེད། ད་སའི་གོ་ལ་སྒང་ནང་སྒང་གི་ནི་བེམ་རྫས་ཕྱུག་ཤོས་མང་ཤོས་བརྗོད་ར་འོ་དེ་ཆུ་ཆགས་བསྡད་ཡོད་རེད་ཡ། འོ་དེ་ནང་ལོགས་ནི་བརྒྱ་ཆ་70། ཆུ་བརྒྱ་ཆ་70ཞིག་ག་པར་ན་ཆགས་བསྡད་ཡོད་རེད་ན་རྒྱ་མཚོ་ནང་ལོགས་ལ་གནས་བསྡད་ཡོད་རེད། ད་དེ་ནང་ལོགས་ནི་བརྒྱ་ཆ་70རྒྱ་མཚོ་ནང་གནས་བསྡད་ཡོད་རེད། ནི་ང་ཚོ་གི་འཐུང་ཆུ་ཡོད་ར། འཐུང་ཆུ་དེ་བརྒྱ་ཆ་3ལས་ཡོད་མ་རེད། ད་འཐུང་ཆུ་བརྒྱ་ཆ་3ལས་ཡོད་མ་རེད་ཡ། འཐུང་ཆུ་བརྒྱ་ཆ་3ལས་མེད་པ་ཡིན་དུས། འཐུང་ཆུ་བརྒྱ་ཆ་3འདི་ནང་ལོགས་ནི་བརྒྱ་ཆ་2ཅིག་ཡོད་ར། དེ་འདྲ་ནི་ལྷོ་སྣེ་དང་བྱང་སྣེ། སའུཐ་པོལ་དང་ནོརཐ་པོལ་ནང་ལོགས་ལ་ནི་འཁྱགས་རོམ་གྱི་ངོ་བོ་ལ་དེ་འདྲ་གནས་བསྡད་ཡོད་རེད་ཡ། བྱས་ཙང་རྡོག་རྡོག་བཤད་པ་ཡིན་ན་ད་ལྟ་འགྲོ་བ་མི་ཐེར་འབུམ་7ཡོད་ར། ཐེར་འབུམ་7འདི་གི་ནི་བཏུང་ཆུ་ཡོད་ར། བརྒྱ་ཆ་1ཡོད་ར། བརྒྱ་ཆ་1དེ་མ་བརྒྱ་ཆ་1རང་ལ་ད་བརྟེན་བྱས་བསྡད་བསྡད་ཡོད་རེད་ཡ། བྱས་ཙང་ང་ཚོ་ནི་འཐུང་ཆུ་དེ་ཚོ་ནི་བག་མེད་ལོངས་སྤྱོད་མ་བྱེད་པ་ནི་སོ་སོ་གི་ད་གཟབ་གཟབ་བྱས་ནས་བེད་སྤྱོད་བྱེད་ཡ་ཅིག་ར། འོ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཡ། ད་དེ་འདྲ་ཡིན་ནའི་རེད། དེ་འདྲ་ཡིན་ལ་ད་འཛམ་གླིང་ད་ས་ཕྱོགས་ག་བ་ག་ས་ལ་ཡིན་ན་རེད། ཨ་ཧྥི་རི་ཀ་ཡིན་ན་རྒྱ་གར་ཡིན་ན་ཡུ་རོབ་ག་བ་ཡིན་ན་ཆུ་དཀའ་ངལ་དེ་ནི་དཔེ་ད་ལོ་རྟག་པར་འཕྲད་ཀྱི་ཡོད་རེད་ཡ། ད་ད་དུང་ཚན་རིག་པ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ང་ཚོ་གི་ད་དུང་ནི་ཆུ་དེ་ཚོ་ལ་ནི་བདག་གཅེས་མ་བྱེད་ད་ནང་བཞིན་ནི་བག་མེད་ལོངས་སྤྱོད་བྱས་པ་ཡིན་ན་2025ལ་འཛམ་གླིང་ག་ཅིག་ནི་མི་འབོར་ཕྱེད་ཀ་ལྷག་ནི་ཐེར་འབུམ་གསུམ་བཞི་དེ་ག་ཅིག་ནི་དཔེ་ཆུ་དཀའ་ངལ་འཕྲད་རེད་ཤག་ལབ་ནི་སྔོན་བརྡ་ཕུལ་ཚར་རེད་ཡ། སྔོན་བརྡ་ཕུལ་བ་ནང་བཞིན་དེ་འདྲ་ཡ་དཔེ་དཀའ་ངལ་མང་པོ་ཞེ་པོ་འཕྲད་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ང་ཚོ་གི་ད་འདི་བསམ་བློ་བཏང་ཡ་ཅིག་ར། སོ་སོ་གི་ནི་ཆུ་དེ་ཚོ་བེད་སྤྱོད་བྱེད་པའི་སྐབས་དུ་བསམ་བློ་བཏང་ཡ་ནི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཡ། དེ་ནས་གཉིས་པ་དེ། དེ་ནས་གསུམ་པ་དེ་དཀྱིལ་འཁོར་བྷ་ཡོ་སི་ཕི་ཡར་ལབ་དེ་ཆགས་བསྡད་ཡོད་རེད། བྷ་ཡོ་སི་ཕི་ཡར་དེ་ག་རེ་ཆགས་འདུག་དེང་གི་འདི་སྔོན་ནས་པར་རིས་ནང་སྟོན་པ་ནང་བཞིན་ཁོ་སའི་གོ་ལའི་ཨརཐ་གི་ཁ་ར་སི་ལབ་ར། ས་ཤུན། ས་ཤུན་ནི་ཕྱི་ནས་རླུང་ཁམས་ག་ཅིག་ད་མ་སྨད་བར་དུ་ད་སྲོག་ཆགས་ཡོད་ར་འཚོ་ཐུབ་མཁན་ག་ཅིག་ནི་ས་གཞི་ནི་ཁྱོན་ཚང་མ་ལ་ག་ལབ་དགོས་ལབ་ན་དཀྱིལ་འཁོར་ལབ་དགོས་རེད་ཡ། སྲོག་ཆགས་འཚོ་ཐུབ་པའི་གི་ནི། དེ་ནང་ལོགས་ལ་གཙོ་བོ་དེ་ག་རེ་ཆགས་ན་སྐྱེ་ལྡན་སྲོག་ཆགས། སྐྱེ་ལྡན་སྲོག་ཆགས་ཚང་མ་བསྡད་ཡོད་ར། ད་སྐྱེ་ལྡན་སྲོག་ཆགས་ནང་ལ་ནི་སྲོག་ཆགས་ག་ཅིག་རིགས་མ་འདྲ་བ་ད་ཐེར་འབུམ་མང་པོ་ཡོད་ར། ད་ང་ཚོ་གི་ཚན་རིག་པ་དེ་ཚོ་གིས་རྙེད་པ་རེད་མ་རྙེད་པ་རེད། ད་ཐེར་འབུམ་མང་པོ་རེད། འོ་དེ་ཆགས་བསྡད་རེད། དེའི་ནང་ལོགས་ལ་ནི་ག་རེ་ད་དུང་དེ་ཚོ་གི་བརྟེན་ས་དེ་དེ་ཚོ་ཚང་མ་སྐྱེ་ལྡན་སྲོག་ཆགས་ཚང་མ་ག་ལ་བརྟེན་བསྡད་ཡོད་རེད་ཟེར་ན་ནི་རྩི་ཤིང་ལྗང་ཁུ་དང་ཆུ་ལ། རྐྱེན་འདི་གཉིས་ལ་བརྟེན་ཏེ་ཡོད། ད་འདི་གཉིས་ལ་བརྟེན་ནས་འཚོ་ཐུབ་ཀྱི་རེད་ཡ། བྱས་ཙང་རྩི་ཤིང་ལྗང་ཁུ་དང་ཆུ་ལ་བརྟེན་ནས་ལ་ཟེར། རྩི་ཤིང་ལྗང་ཁུ་འདི་ཚོ་ག་ལ་བརྟེན་ཏེ་ཡོད་ཟེར་ན་ཉི་མའི་འོད་ལ་བརྟེན་ཏེ་ཡོད་རེད། ཁོས་ཁ་ཆུ་ལ་ཉི་མའི་འོད་དེ་བེད་སྤྱོད་བྱེད་བྱས་ང་ཚོ་དེ་སྔོན་ནས་སྦྱངས་ཚར། འོད་སྦྱོར་ལ་ནི་ཉི་མའི་འོད་དེ་བེད་སྤྱོད་བྱེད། ཉི་མའི་འོད་བེད་སྤྱོད་བྱེད་བྱས་ནི་ཁོ་རང་གི་ནི་དགོས་ཡས་ག་ཅིག་ནི་བཅུད་དེ་ཏག་ཏག་མར་སྤྲད་ཐུབ་པས། ད་ག་ནང་བཞིན་འདིའི་བརྒྱུད་ནས་ང་ཚོ་ལ་ནི་སྲོག་རླུང་སྤྲད། རྩི་ཤིང་འདིའི་བརྒྱུད་ནས་ང་ཚོ་ལ་ཁ་ལག་རག་འདི་ཚང་མ་ད་ག་རང་ཆགས་བསྡད་ཡོད་རེད་ཡ། བྱས་ཙང་ནི། དཀྱིལ་འཁོར་ཚང་མ་འཚོ་ཐུབ་པའི་རྐྱེན་གཙོ་བོ་དེ་ད་ཆུ་དང་འདི་རེད་ལ་ས། ལྗང་ཁུ་རིགས་རེད་ས། ནི་ད་ག་ནང་བཞིན་ད་ནི་དཀྱིལ་འཁོར་ད་ག་རང་ཆགས་བསྡད་རེད། ད་དཀྱིལ་འཁོར་འདི་གི་ནི་ང་ཚོ་གི་ད་ཅིག་རང་བྱུང་ཐོན་ཁུངས་འདི་རང་བྱུང་གི་ཁམས་ནང་ལ་ཡོད་ཤག་རྒྱུ་གི་ཐོན་ཁུངས་འདི་ཚང་མ་ཅིག་ བེད་སྤྱོད་བྱེད་མཁན་འདི་ཚང་མ་དཀྱིལ་འཁོར་འདི་ནང་ལོགས་ལ་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་ནང་ལོགས་ནས་ང་ཚོ་གི་ད་མི་འདི་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། མི་འདི་གལ་ཆེ་ཁ་ཅིག་ནི་མི་འདི་སེམས་ཅན་གཞན་དང་མ་འདྲ་བའི་ཀླད་པ་བེད་སྤྱོད་བཏང་ནས་ཀླད་པ་བེད་སྤྱོད་བྱས་ནས་བསམ་བློ་བཏང་བསམ་བློ་བཏང་ནས་ནི་ཀླད་པ་དཀྲུགས་བྱས་ད་གང་བྱུང་མང་བྱུང་ཅིག་བཟོ་ཡ་དང་ད་ཨ་ན་ཞིག་དེ་ཅིག་མ་འོངས་ད་ལྟ་ནི་འདས་པ་གསུམ་ཆ་ལ་བསམ་བློ་བཏང་ཐུབ་མཁན་ག་ཅིག་ནི་སྲོག་ཆགས་ཅིག་ཆགས་ཡོང་དུས་འདི་གི་ནི་འདི་གི་ད་འདོད་ཆུང་ཆོག་ཤེས་མེད་པ་བྱས་ནས་ནི་བག་མེད་ལོངས་སྤྱོད་དང་ནི་ཅིག་རགས་རྫས་ཚང་མ་ལེན་རྐྱང་ལེན་རྐྱང་བྱེད་ཡ་ག་ཅིག་ནི་ནུས་པ་དེ་ཡོད་དུས་འདི་ང་ཚོ་གི་ད་དེ་ཉུང་རུ་བཏང་ཡ་བརྗོད་ར་འོ་དེ་ཡོད་ར་ནི་བྱེད་དགོས་གལ་ཆེན་པོ་རེད། དེ་མེད་པ་ཡིན་ན་ང་ཚོ་ཙམ་མིན་པ་ནི་གོ་ལ་འདི་ལ་འཚོ་ཞིང་འཚོ་བསྡད་མཁན་གྱི་ནི་སྐྱེ་ལྡན་རིགས་ཚང་མ་ནི་སྟོངས་འགྲོ་ཡ་གི་ཉེན་ཁ་ཡོད་རེད། དེ་རྗེས་ལ་ད་བཞི་པ་དེ་ག་རེ་ཆགས་འདུག་རྡོ་ཁམས་ལབ་དེ་ཆགས་འདུག་རེད། ལི་ཐོ་སི་ཕི་ཡར་ལབ་དེ་རེད། རྡོ་ཁམས་དེ་ག་རེ་རེད་ལབ་པ་ཡིན་ན་སྤྱིར་བཏང་ནི་ང་ཚོ་གི་འཛམ་གླིང་ཅིག་ཡོད་ར། འཛམ་གླིང་འདི་གི་གཏིང་ལ་བྲུས་པ་ཡིན་ན་ད་ཚན་རིག་པ་དེ་ཚོ་གི་འདི་འདྲ་བྲུས་བྱས་ཁོ་རང་གི་ཆ་ཤས་འགྲོ་ལ་ན་ཆ་ཤས་གཙོ་བོ་བཞི་བཤད་བསྡད་རེད་ཡོད། དང་པོ་དེ་ག་ལབ་ན་ནི་ལྟེ་སྙིང་ལ། ལྟེ་སྙིང་ལ་ནི་ནང་གི་ལྟེ་སྙིང་དང་ཕྱིའི་ལྟེ་སྙིང་ལ་ནི་གཉིས་ཡོད་རེད་ཡོད། ཨི་ནར་ཀོར་དང་ཨའུ་ཊར་ཀོར་ལ། ལྟེ་སྙིང་དེ་ལ་ད་ཚ་བོ་ཞེ་པོ་ཡོད་ལབ་དགོས་རེད། ད་ཧི་ལི་ཡམ་དང་འདི་ཚོ་མང་པོ་ཞེ་པོ་ཡོད་ལབ་དགོས་རེད། དེ་རྗེས་ལ་འདི་སྒང་ལ་ག་ལབ་ན་མེན་ཊལ་ལབ་དེ་ལབ་དགོས་རེད། མེན་ཊལ་ལབ་དེ་ག་རེ་ཟེར་བ་ན་ས་གཡོ་ལབ་དེ་ཆགས་བསྡད་རེད། ས་གཡོ་གི་སྒང་ལ་ག་རེ་ཡོད་ན་ཁ་ར་སི་ལབ་དེ་ཡོད་རེད། ད་ཁ་ར་སི་ལབ་དེ་ག་ལབ་ན་སྒང་སྒང་ལ་ཡོད་རྒྱུ་ག་ཞིག་པགས་པ་ཀྲབ་ཀྲབ་ཅིག་ཡོད་རེད། འོ་དེ་ལ་ཁ་ར་སི་ལབ། ཀི་ལོ་མི་ཊར་40ནས་50བར་དེ་མ་གཏོགས་ཡོད་མ་རེད་ཡོད། ད་ལི་ཐོ་སི་ཕི་ཡར་ལབ་ཅིག་རེད། རྡོ་ཁམས། རྡོ་ཁམས་ལབ་དེ་ག་ལབ་ན་ས་ཀ་ད་ལྟ་འདི་གི་ནི་ས་ཤུན་ཁ་ར་སི་དང་ནི་ཁ་ར་སི་ནི་མ་ད་དུང་ནི་མེན་ཊལ་ས་གཡོའི་བར་གྱི་ནི་ད་ཀི་ལོ་མི་ཊར་100གི་བར་ཐག་ཅིག་དང་འོ་འདི་ལ་ཡོད་རྒྱུ་འདི་ལ་ག་ལབ་དགོས་རེད་ཟེར་བ་ཡིན་ན་ནི་རྡོ་ཁམས་ལབ་དགོས་རེད། འདི་ནང་ལོགས་ད་གཙོ་བོ་གྲུབ་ཆ་གཙོ་བོ་དེ་ག་རེ་ཆགས་ཟེར་ན་རྡོ་ནི་གཏེར་རྫས་རིགས་དང་མི་ནེ་རལ་སི་གཏེར་རྫས་རིགས་དང་ནི་བྲག་ནི་ད་རི་དེ་ཚོ་ཚང་མ་དེ་ག་བ་ནས་ཚུད་བསྡད་ཡོད་རེད་ཟེར་ན་ནི་རྡོ་ཁམས་ནང་ལོགས་ལ་ཚུད་བསྡད་ཡོད་རེད་ཡོད། ནི་རྡོ་ཁམས་འདི་གི་ནི་ཁོ་རང་ལ་དམིགས་བསལ་གྱི་ཁྱད་ཆོས་གཞན་པ་ཁྱད་ཆོས་ཅིག་ག་ལབ་ན་ནི་རྡོ་ཁམས་འདི་གི་ཁོ་རང་གི་འགུལ་སྐྱོད་བྱེད་དགོས་རེད། རྡོ་ཁམས་འདི་གི་འོག་དེ་ལ་ནི་འགུལ་སྐྱོད་འོག་དེ་བ་ལ་ད་ཁོ་རང་གི་ནི་གཏིང་གཏིང་ལ་ནི་མེ་དྲོད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ལ་བརྟེན་ནས་ནི་ཁོ་འགུལ་སྐྱོད་ག་ལེ་ག་ལེ་གཏོང་འགུལ་སྐྱོད་འདི་ཚོ་བཏང་བ་ལ་བརྟེན་ནས་ང་ཚོ་ལ་ད་ནི་ས་ཡོམ་བྱུང་ཡས་དང་ད་ག་ནང་བཞིན་ནི་མེ་རི་འཐོར་ཡས་དང་དེ་ཚོ་ཚང་མ་འདི་ལ་བརྟེན་ནས་བྱུང་བསྡད་ཡོད་རེད་ཟེར། ནི་ད་ང་ཚོ་མི་དེ་ཚོ་གི་ནི་ད་ཤིང་ནགས་གཅོད་འབྲེག་བྱས་དང་ད་ག་ནང་བཞིན་ནི་གཏེར་ཁ་སྔོག་འདོན་ད་ཚད་ལས་བརྒལ་བའི་གཏེར་ཁ་སྔོག་འདོན་བྱས་པ་དེ་ཚོ་ལ་བརྟེན་ནས་ཡོད་ར་ནི་ས་ཡི་འབག་བཙོག་མང་པོ་ཞིག་བཟོས་བསྡད་ཡོད་རེད། ས་ཡི་འབག་བཙོག་མང་པོ་ཞིག་བྱུང་བ་ལ་བརྟེན་ནས་ཡང་རང་བྱུང་གི་གནོད་སྐྱོན་ཆུ་ལོག་དང་ས་ཉིལ་དང་ནི་ད་ག་ནང་བཞིན་ནི་ད་ཅིག་ཞིང་ཁ་འདེབས་ལས་མེད་རྒྱུ་ཞིང་ཁ་བཏབ་ཐུབ་ཡས་མེད་རྒྱུ་ཆགས་ཡ་འདི་རིགས་ཀྱི་གནས་སྟངས་ཡང་རྐྱེན་ཤུགས་ཆེན་པོ་མང་པོ་ཞིག་ཡོང་བསྡད་ཡོད་རེད་ཡ། ད་འདིའི་རྗེས་ལ་ད་ང་ཚོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ད། ཁམས་བཞི་དེ་ཚར་ཚར་བ། ད་ཁམས་བཞི་དེ་རྗེས་ལ་ད་མི་དང་ཁོར་ཡུག་གི་རྟེན་འབྲེལ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ལབ་ཚར་བ། དེ་གི་དང་པོ་ནི་ཁོར་ཡུག་ཚན་རིག་སྐོར་ཁྲིད་དགོས་ཡ་དེ། བྱས་ཙང་མི་དང་ཁོར་ཡུག་གི་རྟེན་འབྲེལ་དེ་ཤེས་དགོས་ཡ་གི་གལ་གནད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན། དང་པོ་དེ་ང་ཚོ་ད་མི་ཙམ་མིན་པ་སྲོག་ཆགས་ཚང་མ་ཡོད་ར་ནི་ང་རང་ཚོ་འཚོ་བའི་ཆེད་དུ་ར་ནི་ཆུ་རླུང་ནི་ལྟོ་གོས་དེ་ཚོ་ཚང་མ་ཡོད་ར་ག་ལ་བརྟེན་ནས་བསྡད་ཡོད་རེད་ཟེར་བ་ན་ནི་ཁོར་ཡུག་ལ་བརྟེན་ནས་བསྡད་ཡོད་རེད། བྱས་ཙང་ཁོར་ཡུག་ལ་བརྟེན་ནས་བསྡད་ཡོད་དུས་ཁོར་ཡུག་དེ་མེད་པ་ཆགས་ན་ང་ཚོས་སྟོང་ཡས་དེ་ད་བཤད་མི་དགོས་ར། བྱས་ཙང་ནི་དང་པོ་དེ་ང་ཚོ་ག་ཞིག་ད་ཉེ་བར་མཁོ་བའི་ད་ཅིག་ག་ལ་བར་ད་ཆུ་ནི་ད་ནི་ལྟོ་གོས་དང་ཚང་མ་ནི་ཁོར་ཡུག་ནས་རག་ཡིན་དུས་དེ་རྟེན་འབྲེལ་དང་པོ་དེ་ཆགས་བསྡད་ཡོད་རེད། གཉིས་པ་དེ་ག་རེ་ཆགས་བསྡད་ཡོད་ན་ནི་ང་ཚོ་གི་ད་མི་དེ་ཚོ་གི་ནི་ཧ་གོ་བའི་ཐོག་ནས་ཡིན་ན་རེད། ཧ་མ་གོ་བའི་ཐོག་ནས་ཡིན་ན་ང་རང་ཚོ་གི་བྱ་སྤྱོད་མང་པོ་ཅིག་ལ་བརྟེན་ནས་ཡོད་ར་ནི་ག་རེ་ཆགས་ཡོད་རེད་ཟེར་ན་ཁོར་ཡུག་ལ་ནི་གཏོར་སྐྱོན་ཤུགས་ཆེན་པོ་ཞེ་པོ་ཞིག་བཏང་བསྡད་ཡོད་རེད། བྱས་ཙང་འདི་ཚོ་ནི་བསམ་བློ་སླེབས་ཡས་བྱོས་ར། འདི་ཚོ་ཧ་གོ་བ་བྱས་བྱོས་ར། འོ་དེ་ཧ་གོ་བ་ཡིན་ན་ནི་འདི་གི་མཇུག་འབྲས་དེ་བསམ་བློ་བཏང་མཇུག་འབྲས་དེ་བསམ་བློ་བཏང་བྱས་འདི་ནི་མ་བྱེད་ཡས་བྱོས་ར། འོ་དེ་གི་ནི་བསམ་བློ་དེ་སླེབས་ཡོད་རེད། གསུམ་པ་དེ་ག་ལབ་ན་ནི་ང་ཚོ་འདི་སྔོན་ནས་ལབ་པ་ནང་བཞིན་ང་ཚོ་མི་དེ་མི་ཡིན་པ་ཡིན་ན་མི་ཡིན་ནི་ཁོར་ཡུག་ནང་ལོགས་ལ་ཚུད་པ་བྱས། གལ་ཏེ་ཁོར་ཡུག་ནང་ལོགས་ལ་འབག་བཙོག་མང་པོ་སླེབས་པ་དང་ཁོར་ཡུག་ནང་ལོགས་ལ་གཏོར་སྐྱོན་ཤུགས་ཆེན་པོ་འགྲོ་བ་ཡིན་ན་ནི་དུས་ཚོད་གཅིག་ལ་མི་ཡི་ནི་དཔལ་ཡོན་དེ་ཡང་དེ་འདྲ་ནི་བརླག་འགྲོ་ཡ་མེད་པ་ཆགས་ཡ་གི་གནས་སྟངས་ཤིག་སླེབས་ཀྱི་ཡོད་པ་དེ་ནི་བཤད་མ་དགོས་པ་བྱེད་ར། ནི་ད་ག་ནང་བཞིན་ནི། གཅིག་དེ་ག་རེ་ཆགས་འདུག་ན་དེ་འདྲ་ད་ང་ཚོ་དཀའ་ངལ་འཕྲད་བསྡད་ཀྱི་ཁོར་ཡུག་གི་ནི་དཀའ་ངལ་འཕྲད་བསྡད་དེ་ནི་དེ་ནས་ནི་ཐར་ཡས་ག་ཞིག་དེ་ནས་ནི་ད་སེལ་ཡས་ག་ཞིག་ནི་ཐབས་ལམ་འགྲོ་ཅིག་ནི་ཐབས་ལམ་རག་ཡས་ལ་ཆེད་དུ་ནི་ད་ང་ཚོ་གི་དེ་རྟེན་འབྲེལ་དེ་ཤེས་དགོས་ཆགས་བསྡད་ཡོད་རེད། བྱས་ཙང་ད་རྟེན་འབྲེལ་ཤེས་དགོས་དུས་ནི་དང་པོ་དེ་ནི་ག་རེ་ཆགས་འདུག་ན་ད་ང་ཚོ་གི་ད་མི་འབོར་དེ་བྱས། ནི་འགྲོ་བ་མིའི་མི་འབོར་བརྗོད་ར། ད་འགྲོ་བ་མི་སྔོན་མ་དང་པོ་ད་མིའི་དཔལ་ཡོན་ཐོག་མ་དར་བའི་སྐབས་དུ་ང་ཚོ་དང་པོ་ནི་ཞིང་པ་མ་རེད། ང་ཚོ་དང་པོ་ནི་ཅིག་ཚང་མ་ཅིག་དེ་འདྲ་འགྲོ་ཡོད་སྐོར་མ་རེད་བ། ད་འདི་ལོ་ནི་ས་ཡ་མང་པོ་སྔོན་སྐད་ཆ་འདུག་དང་པོ་འདི་ཚོ་མི་ཚང་མ་ཁོ་རང་ཚོ་གི་འཚོ་བ་སྐྱེལ་སྟངས་སྐོར་ག་རེ་བྱས་ན། Hunter and Gatherer ལབ་འདུག Hunter and Gathering ག་རེ་བྱས་ན་ཁོ་རང་ཚོ་གི་ནི་ནང་མི་ད་ཁོ་རང་ཚོ་ག་ཅིག་ཚོགས་པ་ཚོགས་པ་ཚོགས་སྡེ་ཚོགས་སྡེ་ཅིག་ཡོད་རེད། ཚོགས་སྡེ་ཚོགས་སྡེ་འདི་ཚོ་ག་རེ་བྱས་ཟེར་ན་ནི་ཁོ་རང་ཚོ་ནི་དེ་རིང་ནི་སྐྱེ་དམན་དེ་ཚོ་ནང་ལ་བསྡད་ནི་ད་སྐྱེས་པ་ཕོ་དེ་ཚོ་ཕར་ཕྱི་ལོགས་འགྲོ་བྱས་ནི་ཅིག་ རྔོན་པ་བརྒྱབ། རྔོན་པ་བརྒྱབ་ནས་གང་རག་པ་དེ་ཚང་མ་མཉམ་ཟ། དེ་འདྲ་བྱས་ནས་བསྡད་བསྡད་མཁན་ཡིན་དུས་ར་ནི། འདིའི་དུས་ཚོད་སྐབས་དེ་ད། རྔོན་པ་རྒྱག་དགོས་དུས་ཉེན་ཁ་ཤུགས་ཆེན་པོ་ཡོད་པས། ཉེན་ཁ་ཤུགས་ཆེན་པོ་ཡོད་དུས་ར་ནི་མི་འབོར་བརྗོད་ར་མི་འབོར་དེ་མང་པོ་ཞེ་དྲག་ཡོད་མ་རེད་ཡ། ཕྱིས་སུ་ནི་དང་པོ་དེ་ག་རེ་སླེབས་པ་རེད་ཟེར་ན་ཞིང་ལས་གསར་བརྗེ་ལས། Agriculture Revolution། Agriculture Revolution དེ་ག་དུས་སྔོན་སླེབས་ན་འདི་ནས་ནི་ལོ་1000་གི་སྔོན་ལ་ Agriculture Revolution ལས་དེ་སླེབས་རེད། ཞིང་ལས་གསར་བརྗེ། ཞིང་ལས་གསར་བརྗེ་ལ་བརྟེན་ནས་ནི་ག་རེ་ཤེས་རེད་ཟེར་ན་མི་ལས་དེ་ནི་ས་ཆ་གཏན་འཇགས་གཅིག་ལ་བསྡད། ས་ཆ་གཏན་འཇགས་གཅིག་ལ་བསྡད་ནི་ས་གཞི་ཆེན་པོ་གཅིག་ནང་ལོགས་ལ་ནི་ཞིང་ཁ་བཏབ། ཞིང་ཁ་བཏབ་ནས་ཞིང་ཁ་དེ་ནི་སྟོན་ཐོག་ཞིག་རག་སྟོན་ཐོག་དེ་ནི་ད་ལྟ་བེད་སྤྱོད་བྱེད་པ་མ་ཟད་མ་འོངས་པ་པའི་ཟ་ཡ་ཡོད་རྒྱུ་ག་ཞིག་ད་ཐབས་ལམ་དེ་རེད། ཐབས་ལམ་དེ་རག་དུས་ནི་མི་དེ་ཚོ་ད་སྔོན་མ་ནང་བཞིན་དེ་རྔོན་པ་རྒྱག་དགོས་དང་དེ་འདྲ་གི་གནས་སྟངས་མེད་རེད་བ། གནས་སྟངས་མེད་དུས་ནི་ག་ལེ་ག་ལེ་ད་ནི་མི་ག་ཅིག་ནི་གྲངས་འབོར་བརྗོད་ར་མི་གི་པོ་པུ་ལེ་ཤན་དེ་འཕར་ཡས་འགོ་བཙུགས་རེད་ཡ། ད་འཕར་གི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 ་འགྲོ། ཕྱིས་སུ་ནི་ད་བར་དུ་བ་ཅིག་ལ་ནི་ཡང་ད་ལྟ་འདི་ན་མ་བབ་རྒྱུ་ཞིག་ད་འདི་ཚོ་ག་ལ་ན་ནི་ཡང་ན་ཚ་ནི་རིམས་ནད་ཤུགས་ཆེན་པོ་འདི་འདྲ་ཕོག་རིམས་ནད་ཤུགས་ཆེན་པོ་ཕོག་བྱས་ནི་འདི་ཡི་ད་བཅོས་ཐབས་མེད་པ་བྱས་ཡང་མི་ས་ཡ་མང་པོ་ནི་སྡེབ་གཅིག་ལ་གྲོངས་སྡོད་ཡ་གི་གནས་སྟངས་འདི་འདྲ་བྱུང་རེད། ཡིན་ན་ཡང་དུས་རབས་17 18ལ་ནི་ག་རེ་བྱུང་ལབ་ན་ནི་ད་ཤུགས་ཆེ་ཤོས་མིའི་མི་འབོར་ཡོད་ར་འཕེལ་རྒྱས་ཤུགས་ཆེ་ཤོས་འགྲོ་ཡ་དུས་ཚོད་དེ་ག་དུས་བྱུང་ལབ་ན་དུས་རབས་17 18ལ། འདི་ག་དུས་ལབ་ན་བཟོ་ལས་གསར་བརྗེ། Industrial Revolution ལབ་རྒྱུ་ར། Industrial Revolution སྐབས་དུ་མི་དེ་ཚོ་གི་ད་འཕྲུལ་རིག་ཡར་རྒྱས་འགྲོ། འཕྲུལ་རིག་ཡར་རྒྱས་འགྲོ་ནས་ནི་ཨར་བྷ་ནའི་ཟེ་ཤན་ལབ་དེ་ཡོང་ར། ད་གཅིག་རྒྱལ་ས་གཅིག་བྱས། རྒྱལ་ས་གཅིག་དེ་ལ་ད་མི་མང་པོ་ཞེ་པོ་ཅིག་མཉམ་དུ་ཚོགས་སླེབས་རྒྱུ་ར། ཚོགས་སླེབས་པ་ལ་བརྟེན་ནས་ད་མི་འབོར་དེ་འཕེལ་རྒྱས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ར། ད་ལྡབ་ད་མང་པོ་གི་ད་མི་འབོར་འཕེལ་རྒྱས་འགྲོ་རེད་ཡོ། དེའི་མི་འབོར་འཕེལ་རྒྱས་དེ་འདྲ་འགྲོ་བ་ལ་བརྟེན་ནས་ད་ད་ལྟ་མི་ཡི་ད་ང་ཚོ་གི་གྲངས་འབོར་དེ་ག་ཚོད་ན་ཐེར་འབུམ་7ཆགས་འདུག་དེ་གམ་གི་ད་གནས་སྟངས་དེ་ཆགས་དགོས་ཡ་དེ་Industrial Revolution བཟོ་ལས་གསར་བརྗེ་གི་རྗེས་ནས་ཆགས་བསྡད་རྒྱུ་ཆགས་བསྡད་རེད་ཡ། བྱས་ཙང་ད་དེ་འདྲའི་ཆགས་ཡོང་དུས་ར་ད་ཚན་རིག་པ་དེ་ཚོ་གི་ད་སྔོན་བརྡ་མང་པོ་ཞིག་ཕུལ་དུས་ར། དེ་ད་མི་འབོར་འཕེལ་རྒྱས་འགྲོ་བ་ལ་བརྟེན་དེའི་ཉེས་དམིགས་སྔོན་བརྡ་ཕུལ་མཁན་དང་པོ་གཅིག་དེ་སུ་ཆགས་བསྡད་ཡོད་ལབ་ན་དེའི་ཉེས་དམིགས་ད་སྐྱོན་མི་འདུག་དང་པོ་གཅིག་དེ་སུ་ཆགས་བསྡད་ལབ་ན་ཐོ་མཱས་མཱལ་ཐུས་ལབ་དེ་ཆགས་བསྡད་རེད་ཡ། ཁོ་རང་གིས་ད་ཁོ་རང་དེ་འདྲ་དེ་ནི་བཟོ་ལས་གསར་བརྗེ་གི་དུས་ཚོད་སྐབས་དུ་དེ་འདྲས་ཀྱི་ནི་ཚན་རིག་པ་ཅིག་ཆགས་བསྡད་རེད་ཡ། ཁོ་རང་གི་ནི་དཔྱད་རྩོམ་ཞིག་ཡོད་རེད། དཔྱད་རྩོམ་དེ་ག་ལབ་ན། An Essay on Principle of Population ལབ་ནས་སྤྱི་ལོ་1796 དུས་རབས་18ནང་བྲིས་འདུག་ཁོ་རང་གིས་ད་དཔྱད་རྩོམ་འདི་ནང་ནི་དཔྱད་རྩོམ་འདི་གི་བརྗོད་དོན་སྙིང་པོ་ག་རེ་བཤད་ཡོད་རེད། བརྗོད་དོན་སྙིང་པོ་ག་རེ་བཤད་ཡོད་རེད་ཟེར་བ་ན། གལ་ཏེ་ད་དེ་འདྲ་མི་འབོར་འཕེལ་རྒྱས་དེ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། མི་འབོར་འཕེལ་རྒྱས་ཤུགས་ཆེན་པོ་ཞིག་འགྲོ་བ་དེ་དཀའ་ངལ་གཉིས་ཡོད་རེད་ད། མི་འབོར་འཕེལ་རྒྱས་ཤུགས་ཆེན་པོ་འགྲོ་བསྡད་རྒྱུ་དེ་དཀའ་ངལ་གཉིས་ཡོད་རེད། དཀའ་ངལ་དང་པོ་དེ་ག་རེ་ལབ་ན་ང་རང་ཚོ་གི་ད་མི་རེ་ངོ་རེ་གི་བསམ་བློ་བཏང་བྱས་ད་ཨོ་མི་འབོར་མང་པོ་ཞེ་པོ་ཞིག་འདུག་ད་དེ་བཀག་པ་ཡིན་ན་མ་གཏོགས་ནི་ད་སོ་སོ་གི་ནི་བཟང་སྤྱོད་ཀྱི་ཐོག་ནས་ནི་ད་སྤུ་གུ་སྐྱེ་རྒྱུ་ར་སྤུ་གུ་སྐྱེ་དེ་ཉུང་རུ་མ་བཏང་བ་ཡིན་ན་ཉུང་རུ་བཏང་ཡ་དེ་རེད་ལབ་ད། སོ་སོ་བཟང་སྤྱོད་ཀྱི་ཐོག་ནས་ཉུང་རུ་བཏང་ཡ་དེ་རེད་ལབ་དགོས་རེད་ཡོ། ད་དེ་བཟང་སྤྱོད་ཀྱི་ཐོག་ནས་ག་རེ་བྱས་ནས་ལབ་དགོས་རེད་ལབ་པ་ཡིན་ན། སྤུ་གུ་ཉུང་ཉུང་སྤུ་གུ་ཉུང་ཉུང་བཟོས་པ་ཡིན་ན་ཁྱོད་སྤྱོད་པ་ཡག་པོ་ལབ་མ་ད། བཟང་སྤྱོད་ཐོག་ནས་ག་རེ་བྱས་ན་འཛམ་གླིང་འདི་ནང་ལོགས་རང་བྱུང་ཐོན་ཁུངས་བརྗོད་ར་འོ་དེ་འཛད་མཐའ་མེད་པ་མ་རེད་བ། རང་བྱུང་ཐོན་ཁུངས་དེ་ཚང་མ་རྫོགས་ཡ་ཡོད་རྒྱུ་ཤ་སྟག་ཅིག་རེད། རྫོགས་ཡ་ཡོད་རྒྱུ་ཤ་སྟག་ཅིག་འདུག་རྫོགས་ཡ་ཡོད་རྒྱུ་ག་ཅིག་རྫོགས་ཡ་ཡོད་རྒྱུ་ག་ཅིག་རང་བྱུང་ཐོན་ཁུངས་འདི་ནང་ལོགས་ལ་དཔེ་ཟ་མཁན་དེ་ཉི་མ་ནས་ཉི་མ་མང་རུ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 ་ན་དུས་ཚོད་ཅིག་ལ་ཁ་ལ་འདི་ཚང་མ་རྫོགས་འགྲོ་གི་རེད། འདི་ཚང་མ་རྫོགས་འགྲོ་བ་ཡིན་ན། འདི་ལ་བརྟེན་བསྡད་མཁན་ག་ཅིག་སྲོག་ཆགས་དེ་ཚང་མ་ཡང་སྟོངས་འགྲོ་ཡ་རེད་ད། འོ་དེ་གི་ད་བཟང་སྤྱོད་སྐད་ཆ་བཤད་དགོས་རེད་ཡོ། བྱས་ཙང་ཁོ་རང་ག་ལབ་ན་བཟང་སྤྱོད་ཐོག་ནས་ང་རང་ཚོ་གི་ནི་མི་འབོར་འཕེལ་རྒྱས་དེ་ནི་སོ་སོ་གི་ད་མི་རེ་ནང་མི་གཅིག་ནས་འགོ་བཙུགས་བྱས་ནི་མ་བཀག་པ་ཡིན་ན། དུས་ཚོད་གཅིག་ལ་ག་རེ་ག་རེ་གིས་བཀག་གི་ལབ་ན་ང་ཚོ་ལ་ནི་མུ་གེ་ཐེབས་པ་དང་ཧྥེ་མན་ནས་ར་མུ་གེ་ཐེབས་པ་དང་ཡང་ན་དམག་བྱུང་བ་དང་དེ་མིན་གྱི་རྙོག་དྲ་དེ་འདྲས་ལ་བརྟེན་ནས་ང་ཚོ་ག་ཞིག་མི་འབོར་འཕེལ་རྒྱས་དེ་བཀག་འགྲོ་གི་རེད། མི་འབོར་འཕེལ་རྒྱས་ཤུགས་ཆེན་པོ་ཞིག་འགྲོ་ཡ་དེ་བཀག་འགྲོ་གི་རེད་ལབ་ནས་ཁོ་རང་གིས་ད་སྔོན་བརྡ་དེ་ཕུལ་བསྡད་ཡོད་རེད་ཡོ། དེ་ཡིན་ནི་ཁོ་ཚོ་ད་ག་རེ་ཆགས་བསྡད་རེད་ཟེར་ན་མི་འབོར་འཕེལ་རྒྱས་ལ་ད་དགག་བྱ་བྱེད་མཁན། མི་འབོར་འཕེལ་རྒྱས་ཡིན་ན་ད་མི་དེ་ཚོ་གིས་ད་མི་འབོར་སོ་སོ་ནང་མི་གཅིག་ལ་ཆ་མཚོན་ན་དུས་སྐབས་དུས་དེ་དུས་རབས་17 18དུ་བ་ལ་སྤུ་གུ་མང་པོ་ཞེ་པོ་ཞིག་བཟོ་དགོས་རེད། བཟོ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ནང་མི་གི་སྤུ་གུ་དེ་ཚོ་བཟོས་པ་ཡིན་ན། ཝོག་ཕོར་སི་ཆགས་བསྡད་ཡོད་རེད་ད། ལས་ཀ་བྱེད་མཁན། ལས་ཀ་བྱེད་མཁན་ཆགས་པ་ན་ལྟོ་ནང་ལ་ལྟོ་ཁྱི་ལས་དགོས་ར། བྱས་ཙང་འདི་ལ་ད་འདི་དུས་སྐབས་དུ་དུས་ཚོད་འདི་འདྲའི་སྐབས་དུ་ཚང་མ་ད་བཟོ་རྐྱང་བཟོ་རྐྱང་བྱེད་པ་བྱས་ད་ཅིག་བསམ་བློ་གཞན་པ་མ་བཏང་བ་བྱས་ཕུགས་ལ་བསམ་བློ་མ་བཏང་བ་བྱས་དེ་འདྲ་ཆགས་བསྡད་ཡོད་རེད་ཡ། དེ་ནས་གཉིས་པ་དེ་ག་རེ་ཆགས་བསྡད་ཡོད་ལབ་ན་དུས་རབས་19ནང་ལོགས་ལ་ནི་སི་ཊེན་ཕོར་ཌི་ག་ཅིག་སློབ་དཔོན་པོལ་ཨེལ་རིག་ལབ་ཅིག་ཡོད་རེད་ཡ། ཁོ་རང་གི་དེབ་ཅིག་ཡོད་རེད། དེབ་དེ་ནང་ག་རེ་ལབ་ན་པོ་པུ་ལེ་ཤན་བམ་ལབ་དེ། དེབ་དེའི་འགོ་བརྗོད་པོ་པུ་ལེ་ཤན་བམ་རེད་ཡོ། དེབ་དེ་ནི་ད་མི་འབོར་འབར་རྫས་རེད་ལབ་ན་འགྲིག་གི་འདུག་ད་དེབ་དེ་གི་ནི་བརྗོད་བྱ་སྙིང་པོ་དེ་ག་རེ་བཤད་ཡོད་རེད། བརྗོད་བྱ་སྙིང་པོ་དེ་ག་རེ་བཤད་ཡོད་རེད་ཟེར་བ་ན། གལ་ཏེ་ལབ་རེད། གལ་ཏེ་ང་ཚོ་གི་ད་ལྟ་འགྲོ་ད་ཅིག་མི་འབོར་འཕེལ་རྒྱས་ཤུགས་ཆེན་པོ་འགྲོ་བསྡད་ཡ་ཅིག་ར་འོ་དེ་མཚམས་མ་བཞག་པ་ཡིན་ན། ཁོས་འདི་བྲིས་ཡས་དེ་ཡོད་ར། སྤྱི་ལོ་1960དུ་བ་ལ་བྲིས་བསམ་སོང་། མཚམས་མ་བཞག་པ་ཡིན་ན་ནི་དུས་རབས་20གི་སྨད། ཙམ་ལ་ནི་ང་ཚོ་ག་ཅིག་མིའི་དཔལ་ཡོན་ལབ་ཡ་དེ་དཔེ་རྫོགས་འགྲོ་ཡ་གི་གནས་སྟངས་ཆགས་ཀྱི་རེད་ད་ལབ་ནས་ཁོ་རང་གིས་སྔོན་བརྡ་ཕུལ་རེད་ཡོད། ཡིན་ན་ད་ཁོ་རང་གིས་ད་སྔོན་བརྡ་ཕུལ་བ་ནང་བཞིན་བྱུང་ད་ཡོད་མ་རེད་དེ། ཡིན་ན་ད་སྔ་ཕྱི་གཅིག་གི་མ་གཏོགས་ད་ཁོ་རང་གིས་ལབ་བཞག་རྒྱུ་དེ་སྔ་ཕྱི་གཅིག་མ་གཏོགས་བྱུང་གི་རེད་ལབ་ནས་ད་ཚན་རིག་པ་ཚོ་གིས་ལབ་བསྡད་ཀྱི་རེད་ཡོད། བྱས་ཙང་ད་དེ་ཡིན་དུས་མི་འབོར་འཕེལ་རྒྱས་དེ་ཚོ་ག་ཚོད་ཤུགས་ཆེ་འགྲོ་བ་ཡིན་ན་དེ་གམ་གྱི་ཟ་ཉལ་མང་ང་ཡོད་ར་ད། ཟ་ཉལ་མང་ང་ས་བེད་སྤྱོད་ས་ཆ་མང་ང་དགོས་རེད། ཁ་ལག་མང་ང་དགོས་རེད། བྱས་ཙང་ཁོས་ཁ་ལག་ན་མི་འབོར་འཕེལ་རྒྱས་ཤུགས་ཆེན་པོ་ཞུ་འགྲོ་ན་ཁ་ལག་མ་འདང་ཡ་དཀའ་ངལ། ས་ཆ་མ་རག་ཡ་དཀའ་ངལ། དཀའ་ངལ་འདི་འདྲ་མང་པོ་ཅིག་ལ་བརྟེན་ནས་ང་ཚོ་མི་ཡི་དཔལ་ཡོན་སྐོར་ལ་ད་དཔེ་རྫོགས་འགྲོ་གི་རེད་ལབ་ནས་ད་ཁོ་རང་གིས་འདི་འདྲ་ཉེན་བརྡ་བཏང་བ་རེད་ཡ། བྱས་ཙང་ད་དེའི་འགྲོ་ད་མི་དེ་ཚོ་གིས་ད་པོལ་ཨེ་རིག་ཁོ་རང་གིས་ཚོད་དཔག་བྱེད་དགོས་དེ་གཅིག་ཡོང་ད་མ་ཡོང་བའི་རྒྱུ་མཚན་གཅིག་ག་རེ་ཆགས་འདུག་ན་ནི་དེའི་རྗེས་ལ་ད་གཅིག་ང་ཚོ་གི་ད་དུས་རབས་19 20དུ་བ་ལ་འཕྲུལ་རིག་ཤུགས་ཆེན་པོ་ཞིག་ཡར་རྒྱས་འགྲོ། འཕྲུལ་རིག་ཤུགས་ཆེན་པོ་ཞིག་ཡར་རྒྱས་འགྲོ་རྗེས་ད་ང་ཚོ་གི་ནི་ཞིང་ལས་འདེབས་པའི་ད་དེ་ཚོ་ཡིན་ནས་ད་ཁ་ལག་མར་བཏོན་བྱོས་ར་བཏོན་ཡས་དེ་ཚོ་བས་ད་འཕྲུལ་རིག་ལ་བརྟེན་ནས་ནི་བོད་པའི་ལྷུག་ལྷུག་བཏོན་ཐུབ་ཡས་དང་ནི་གཅིག་མི་འབོར་འཕེལ་བ་ལ་སྤེལ་བའི་དེ་ཚོ་ལ་ད་འདང་ངེས་ཤོར་བ་ཅིག་ད་སྤྲད་ཐུབ་པའི་གི་གནས་སྟངས་ཆགས་པ་ལ་བརྟེན་ནས་དེ་ཆགས་བསྡད་མ་རེད། ཡིན་ན་དེ་ཕུགས་རྒྱང་རིང་པོ་དེ་གནས་ཐུབ་ཀྱི་རེད་གནས་ཐུབ་ཀྱི་མ་རེད་ན་ཚན་རིག་པ་མང་པོ་ཅིག་གིས་དེ་གནས་ཐུབ་ཀྱི་མ་རེད་ལབ་ཀྱི་རེད་ཡ། བྱས་ཙང་འདི་གི་དཔེ་མཚོན་ཡག་ཤོས་ཅིག་དཔེ་མཚོན་ཡག་ཤོས་ཅིག་ག་ལ་བཞག་དགོས་རེད་ཟེར་བ་ཡིན་ན་ཨེ་སི་ཊར་ཨའི་ལན་ལབ་ཡ་ཅིག་དེ་འདྲ་ནི་ཞི་བདེ་རྒྱ་མཚོ་གི་ནི་ལྷོ་ཞི་བདེ་རྒྱ་མཚོ་གི་ནི་གཡས་གཡོན་དེ་ལ་ནི་ཨེ་སི་ཊར་ཨའི་ལན་ལབ་ནི་ད་གླིང་ཕྲན་ཆུང་ཆུང་ཅིག་ཡོད་རེད། གླིང་ཕྲན་ཆུང་ཆུང་དེ་ཡོད་ར་ནི་གླིང་ཕྲན་ཆུང་ཆུང་དེ་ད་འདི་ནང་ལོགས་ལ་དེ་འདྲ་གི་མཚོ་དེ་གཉིས་ཀྱི་མི་དེ་ཉུང་ཉུང་ཞེ་པོ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་ཚན་རིག་པ་དང་ད་ནང་བཞིན་ནི་ས་གཤིས་རིག་པ་བ་དང་དེ་ཚོ་ཚང་མ་གིས་ད་གླིང་ཕྲན་འདི་ལ་བརྟག་དཔྱད་བྱེད་ག་འགྲོ། གླིང་ཕྲན་འདི་ལ་དང་པོ་ཉི་མ་ད་སྒྲུང་བཤད་པའི་སྐབས་དུ་ར་ནི་སྤྱི་ལོ་1200དུ་བ་ལ་དུས་རབས་13དུ་ར་དུས་རབས་13དུ་བ་ལ་ནི་འདི་འགྲམ་དུ་བ་གི་ས་ཆ་དུ་བ་ནི་ནང་མི་གཅིག་འདི་ན་སླེབས། ནང་མི་གཅིག་དེ་ན་སླེབས་བྱས་ནི་གླིང་ཕྲན་འདི་ན་གཞིས་ཆགས་བྱས་ནི་ཁོ་གླིང་ཕྲན་འདི་ན་ད་མིའི་དཔལ་ཡོན་དར་ཡས་ཅིག་ར་འོ་དེ་འདྲ་དར་རེད་ལབ་ཀྱི་རེད་ཡ། ཡིན། ད་ནང་མི་དང་པོ་དེ་སླེབས་པའི་སྐབས་དུ་གླིང་ཕྲན་དེ་ག་འདྲ་ཞིག་ཡོད་རེད་ཟེར་བ་ཡིན་ན་ཁོ་ཤིང་སྡོང་འབེལ་པོ་ཞེ་པོ་ཅིག་ཤིང་སྡོང་འབེལ་པོ་ཞེ་པོ་ཅིག་ཤིང་སྡོང་མང་པོ་ཞེ་པོ་ཅིག་ཡོད་རེད་ལབ་ཀྱི་རེད་ཡ། བྱས་ཙང་ད་འདི་ལ་ཐོག་མར་སླེབས་མཁན་གྱི་མི་དེ་ཚོ་ཡོད་རེད། པོ་ལི་ནེ་ཤན་རེད་ལབ་ཀྱི་རེད་ད། འོ་དེ་མི་དེ་ཚོ་ག་རེ་ན་ཞིང་པ་རེད་ལབ་ཀྱི་རེད། བྱས་ཙང་ད་ཞིང་ཁ་ཆེད་དུ་ཞིང་པ་དེ་ཚོ་གིས་ཞིང་ཁ་བཏབ་ཤེས་དགོས་རེད། བྱས་ཙང་ཞིང་ཁ་བཏབ་ཡ་ཆེད་དུ་ཁོ་ཚོ་ལ་ས་ཆ་དགོས་རེད་བ། ནི་ཁོ་ཚོ་གིས་ནི་ཞིང་ཁ་བཏབ་སྟངས་དེ་ག་རེ་ན་སི་ལེ་ཤི་ཨེན་བརན་ལབ་ཤག་ད། ཞིང་ཁ་བཏབ། བཏབ་ཚར་བ་ར་སྟོན་ཐོག་ཚང་མ་ནི་བཙས་མ་རྔ་ཚང་མ་བྱས་ཚར་བའི་རྗེས་ལ་ཡང་མེ་སྲེག་བཏང་། དེ་འདྲས་བྱས་ད་དེ་འདྲས་ད་དེ་གི་ནི་ཅིག་ཞིང་ཁ་བཏབ་སྟངས་ཅིག་ར་འོ་དེ་ཁོང་ཚོ་གི་བྱས་བྱས་བྱས་ནི་ཁོང་ཚོ་གི་ཤིང་སྡོང་དེ་ཚོ་བཅད་རྐྱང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 ་བྱས་ནི་ཞིང་ཁ་བཏབ་ཤིང་སྡོང་བཅད་ནི་ས་དེ་ཚོ་ཚང་མ་ག་ལེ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 ་ཁོས་བཅུད་ལ་མ་སོང་ན་བརླག་བཅུད་ལ་མ་སོང་ན་བརླག་བྱས་ནི་སྤྱི་ལོ་1700། སྤྱི་ལོ་དེ་དུས་རབས་18ནང་ལོགས་ལ་ཐོ་མཱས་ཀུག་ལབ་དེ་ནི་ཨའི་ལན་འདི་ལ་དེ་འདྲས་ཁོ་རང་གྲུ་གཟིངས་ཀྱི་ནང་ལ་འབྱོར་བའི་སྐབས་དུ་དེ་ནང་ལོགས་ལ་ཡོད་ར་དེ་སྔའི་སྐོར་མི་ནི་700ལས་ཡོད་མ་རེད་ལབ་ཀྱི་རེད་ཡ། བྱས་ཙང་ད་དེ་འདྲས་ཁོ་རང་ཚོ་ཉམས་ཞིབ་བྱེད་པའི་སྐབས་དུ་ག་ལབ་ན། དང་པོ་དེ་སྔའི་དེ་དུས་རབས་13དུ་སླེབས་ར། བྱས་ཙང་དུས་རབས་13ནས་དུས་རབས་18དེ་ནི་དུས་རབས་ལྔ་ནང་ལོགས་ལ་ལོ་500ནང་ལོགས་ལ་རྦད་སྐོར་ད་གླིང་ཕྲན་དེ་རྦད་ད་སྔོན་མ་དང་མ་འདྲ་བ་རྦད་ཞེ་པོ་ཅིག་ད་འགྱུར་བ་འགྲོ་ཡ་ཅིག་ར། འོ་དེ་རྒྱུ་མཚན་ག་རེ་ཟེར་ན་མི་དེ་ཚོ་གི་ནི་དེ་ནང་ལོགས་དེ་སྔའི་མི་དེ་ཚོ་གི་ནི་སྤྱོད་ལམ་ནི་ཏག་ཏག་མ་བདེ་བ་ལ་བརྟེན་ནས་རེད། དེ་སྤྱོད་ལམ་ཏག་ཏག་མ་བདེ་བ་ག་ལབ་ན་ཁོ་རང་ཚོ་གི་ནི་རང་བྱུང་ཐོན་ཁུངས་དེ་ཚོ་བསྡུ་བསམ་ནི་བེད་སྤྱོད་བྱེད་རྐྱང་བྱེད་གཏུབ་རྐྱང་བྱེད་གཏུབ་རྐྱང་བྱེད་ཤིང་སྡོང་ཚོ་གཏུབ་རྐྱང་གཏུབ་རྐྱང་གཏུབ་རྐྱང་ནི་ད་ག་ནང་བཞིན་མི་འབོར་དེ་དེ་སྔོན་ནས་ནང་མི་གཅིག་ནས་མི་འབོར་རྦད་སྟོང་ཕྲག་མང་པོ་ཆགས་སྟོང་ཕྲག་མང་པོ་ཆགས་སྟོང་ཕྲག་མང་པོ་ཆགས་མི་འབོར་དེ་མང་རུ་མང་རུ་འགྲོ། ས་ཆ་དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ། ག་ཅི་ན་གླིང་ཕྲན་དེ་ཁོ་རང་ས་ཆ་ངེས་ཅན་གཅིག་མ་གཏོགས་ཡོད་མ་རེད། ཁོ་རྒྱ་སྐྱེད་བཏང་ཡ་འགྲོ་ཡོད་མ་རེད། ས་ཆ་ངེས་ཅན་བྱས་ས་ཆ་ངེས་ཅན་ད་ས་ཆ་ངེས་ཅན་དེ་ལ་མི་འབོར་དེ་མི་དེ་ཉི་མ་ཉི་མ་མང་རུ་འགྲོ། མི་དེ་ཚོ་གསོ་ཡ་ཆེད་དུ་མི་དེ་ཚོ་ལ་ཁ་ལག་དགོས་རེད། ས་ཆ་དགོས་རེད། དེ་ཚང་མ་ནི་ག་ལེ་ག་ལེ་ཁོང་ཚོ་གཏུབ་ཀྱི་གཏུབ་ཀྱི་འགྲོ་བྱས་ནི་ཐོ་མཱས་ཀུག་ལབ་དེ་ལབ་དུས་འདི་ནང་ལོགས་ཤིང་སྡོང་སྐོར་མཐོང་ཡ་མི་འདུག་ལབ་རེད་ད། ཉི་མ་འདི་སྔོན་ནས་རྦད་ཤིང་སྡོང་སྐོར་ར་ད་རིགས་མི་འདྲ་བ་ནི་སྟོང་ཕྲག་18དེ་འདྲ་ཡོད་ལབ་པ་རེད། བྱས་ནི་ཐོ་མཱས་ཀུག་ལབ་དེ་དུས་རབས་18ནང་སླེབས་པ་ཤིང་སྡོང་སྐོར་མཐོང་ཡ་ཡོད་མ་རེད། ཤིང་སྡོང་མཐོང་ཡ་མེད་པ་བྱས་མི་དེ་ཚོ་ཡ་ད་འཚོ་བ་བརྟེན་ས་ཅིག་ར་འཚོ་བ་བརྟེན་ས་དེ་འདི་ཙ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 ི་ཤ་ལ་འཚོ་བ་བརྟེན་བསྡད་བསྡད་པ་རེད་ད། བྱས་ཙང་འདི་འདྲའི་གི་གནས་སྟངས་ད་ཐབས་སྡུག་པོ་དེ་འདྲ་ཆགས་དགོས་རྒྱུ་མཚན་དེ་ག་རེ་ཟེར་དགོས་རེད་ལ་རྒྱུ་མཚན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ལྟ་ང་རང་ཚོ་གི་ནི་རང་བྱུང་ཐོན་ཁུངས་འདི་ཚོ་ཡོད་པའི་སྐབས་དུ་བེད་སྤྱོད་ཡག་པོ་བྱེད་ཡ་ཅིག་ར། བེད་སྤྱོད་ནི་ཚུལ་དང་མཐུན་པའི་ངོས་ནས་བེད་སྤྱོད་བྱེད་ཡ། འདོད་ཆུང་ཆོག་ཤེས་བྱེད་ཡ། བྱམས་དང་སྙིང་རྗེ་འདི་ཚོ་སྒོམ་བྱེད་སྒོམ་པའི་ཐོག་ནས། འདི་འདྲས་སྒོམ་པའི་ཐོག་ནས་ང་ཚོ་གི་ནི་སྤྱོད་ལམ་འདི་འཁྱེར་བ་ན། མ་འོངས་པ་ང་ཚོ་གི་མི་རབས་འདི་ཚོ་ལ་བསམ་བློ་བཏང་བ་དང་ད་ལྟ་སོ་སོ་གི་མི་རབས་གཅིག་པུ་མིན་པ་མ་འོངས་པའི་མི་རབས་འདི་ཚོ་བསམ་བློ་བཏང་བ་ཡིན་ན་ད་ལྟ་འདྲ་བོ་གི་ད་གླིང་ཕྲན་འདི་འདྲ་བོ་གི་དཀའ་ངལ་འཕྲད་མ་རེད། བྱས་ཙང་གླིང་ཕྲན་འདི་ལ་བྱུང་བཞག་རྒྱུ་གི་གནས་ཚུལ་འདི་ག་རེ་ལབ་ན། ནི་ད་ལྟ་འཛམ་གླིང་ནང་ལ་ཡོད་བཞག་རྒྱུ་ག་ཅིག་ནི་མི་ཚང་མ་ལ་ནི་བསླབ་བྱ་ཆགས་བསྡད་རེད། འདི་གི་བསླབ་བྱ་ག་རེ་སྤྲད་དགོས་རེད་ཟེར་བ་ཡིན་ན། ད་ལྟ་ང་རང་ཚོ་ལ་ཡོད་བཞག་རྒྱུ་ག་ཅིག་ཁོར་ཡུག་ཅིག་ཡོད་རེད། ཁོར་ཡུག་འདི་ལ་བདག་གཅེས་ཡག་པོ་མ་བྱས་པ་ཡིན་ན། ད་ལྟ་ཁོ་རང་ཚོ་ལ་བྱུང་བཞག་རྒྱུ་ག་ཅིག་གནས་སྟངས་ཅིག་རེད། འོ་འདི་སྔ་ཕྱི་ཅིག་མ་གཏོགས་ང་རང་ཚོ་གི་འཛམ་གླིང་སའི་གོ་ལ་འདི་ནང་ལ་ཡོད་བཞག་རྒྱུ་ག་ནི་མི་ཐེར་འབུམ་བདུན་གང་ཟག་ལ་ད་ག་རང་བྱུང་གི་རེད་ལབ་ནས་ད་ག་ལབ་དགོས་རེད་ན་འོ་འདི་གི་ད་སྔོན་བརྡ་ལབ་མ་སོང་ན་རེད། ཁོ་འདི་ སྒྲུང་འདི་ནི་བསླབ་བྱ་ད་ག་རང་ཆགས་བསྡད་རེད་ཡ། བྱས་ཙང་འོ་དེ་ཡིན་དུས་ད་ང་རང་ཚོ་གི་ནི་མི་རེ་ངོ་རེ་གི་ནི་འགན་འཁྱེར་བའི་ཐོག་ནས་ནི་གཅིག་ཁོར་ཡུག་ལ་ནི་སྲུང་སྐྱོབ་བྱེད། ཁོར་ཡུག་ལ་ནི་སེམས་ཁུར་བླང་ཡས་དེ་ཚང་མ་གལ་ཆེན་པོ་ཞིག་ཆགས་བསྡད་རེད་ཡ། བྱས་ཙང་ད་ཡོང་གི་བསྡད་པའི་ནི་བདུན་ཕྲག་ད་ཡོང་གི་བསྡད་པའི་ནི་ཚོགས་ཐེངས་གཉིས་གསུམ་ཟེར་ན་ད་ང་ཚོ་གི་ནི་མིའི་སྤྱོད་ལམ་ག་རེ་ག་རེ་ལ་བརྟེན་ནས་ནི་ཁོར་ཡུག་ལ་སྐྱོན་ག་རེ་ག་རེ་རྒྱག་ཡོད་མེད་ནི་འདི་ལ་དཔེ་ད་ང་ཚོ་གི་ད་ཁོར་ཡུག་སྐྱོན་འདི་ཚོ་ནི་ད་སེལ་བའི་ཆེད་དུ་ང་ཚོ་གི་ཐབས་ལམ་ག་རེ་ག་རེ་སྟོན་དགོས་མེད་འོ་འདི་འདྲའི་གི་ནི་སྐོར་ལ་ད་ང་ཚོ་གི་ད་ག་ལེ་ག་ལེ་རིམ་པས་སླེབས་ཀྱི་རེད་ལབ་ཡོད། བྱས་ཙང་ད་ད་ལྟ་འདི་གི་SRLN་ལབ་འདི་ག་ཅིག་ད་ལྟ་སྒྲུང་བརྗོད་ར་སྒྲུང་འདི་ནི་གལ་ཏེ་ཁྱོད་རང་ཚོ་གི་ནི་ཀློག་འདོད་ཡོད་པ་ན་ཁོ་དེ་ངས་དེ་ཉམས་ཞིབ་པ་ནི་ག་རེ་སུ་ཆགས་བསྡད་ཡོད་ཟེར་བ་ན་ཉམས་ཞིབ་པ་Jared Diamond་ལབ་དེ་ཆགས་བསྡད་རེད། ཁོ་རང་གི་དེབ་དེ་མིང་ལ་Collapse་ལབ་དེ་བཏོན་རེད། Collapse་ལབ་དེ་2005་ལ་བཏོན་རེད། ད་Collapse་ལབ་འདི་ན་ད་གཙོ་བོ་དེ་ནི་ད་ལྟ་Australian་གི་མི་རིགས་དེ་ལ་ནི་འཕྲད་རྒྱུ་གི་དཀའ་ངལ་དང་ནང་བཞིན་དེ་མིན་གྱི་གླིང་ཕྲན་ད་ཆུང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 ་དེ་ཚོ་ལ་ནི་དཀའ་ངལ་ག་རེ་ག་རེ་འཕྲད་ཡོད་མེད་ཀྱི་སྐོར་ལ་ནི་ཁོ་རང་གི་ད་ཞིབ་ཅིང་ཕྲ་བ་ནི་ཉམས་ཞིབ་ཚད་ལྡན་ཉམས་ཞིབ་མཐིལ་ཕྱིན་པ་བྱས་ནས་ནི་བྲིས་བཞག་རྒྱུ་ག་ཅིག་དེབ་ཆགས་བསྡད་རེད་ཡོད། བྱས་ཙང་ནི་ད་དེ་རིང་གི་སློབ་ཚན་འདི་ད་ག་རང་ཆགས་བསྡད་རེད། ད་དེ་རིང་སློབ་ཚན་གཙོ་བོ་དེ་ག་ལབ་ན་དང་པོ་དེ་ང་ཚོ་ཁོར་ཡུག་ལབ་ན་ག་རེ་ཅིག་ཡིན་པ་ནི། འདིའི་རྗེས་ལ་ནི་ཁོར་ཡུག་འདི་ནང་གི་ད་གྲུབ་ཆ་གཙོ་བོ་ནི་གཞི་ག་རེ་ག་རེ་ཡིན་པ། དེའི་རྗེས་ལ་ནི་ང་ཚོ་གི་ད་མི་འབོར་འཕེལ་རྒྱས་ལབ་ཞོར་མི་འབོར་འཕེལ་རྒྱས་ལ་ད་ང་ཚོ་མི་དང་ཁོར་ཡུག་གི་རྟེན་འབྲེལ། རྟེན་འབྲེལ་སྐད་ཆ་རེད། རྟེན་འབྲེལ་སྐད་ཆ་དང་པོ་དེ་མི་འབོར་འཕེལ་རྒྱས། མི་འབོར་འཕེལ་རྒྱས་ལ་འཕེལ་རྒྱས་འགྲོ་བ་ལ་བརྟེན་ནས་ཁོར་ཡུག་ལ་ད་རྐྱེན་ག་རེ་ག་རེ་རྒྱག་ཡོད་མེད་ལབ་ཞོར། འོ་དེ་གི་ད་མི་འབོར་འཕེལ་རྒྱས་ཀྱི་ཉེས་དམིགས་ག་རེ་ག་རེ་ཡོད་མེད་ལབ་ཞོར། འོ་དེ་ཚོ་ནི་མདོར་བསྡུས་བཤད་བསྡད་ཡོད་རེད། ད་རྗེས་མའི་སློབ་ཚན་ནང་ལོགས་ལ་ནི་ཁོར་ཡུག་གི་འབག་བཙོག་དང་ནི་ང་ཚོ་གི་ནི་འགྱིག་ཤོག་གི་དཀའ་ངལ་དང་དེ་ཚོ་ཚང་མ་ཡོད་ར་ནི་རིམ་པས་སླེབས་ཀྱི་རེད། བྱས་ཙང་ནི་ཐུགས་རྗེ་གནང་། ནི། ད་ལྟ་ནི་ང་ཚོ་གི་འཛིན་གྲྭ་དེ་ཚོ་ཚང་མ་ནི་དྲ་ཐོག་ན་ཐད་གཏོང་བྱེད་དགོས་རེད། ཐད་གཏོང་བྱས་པ་མ་ཟད་ནི་ཕྱིས་སུ་ནི་ང་རང་ཚོའི་བོད་ཀྱི་དཔེ་མཛོད་ཁང་གི་ནི་ཡུ་ཊུབ་ན་རེད། ད་ག་ནང་བཞིན་ནི་ང་རང་ཚོ་ནི་Science in Tibetan ན་ནི་ཡུ་ཊུབ་ག་ཅིག་ཅེ་ནལ་གཅིག་པའི་ཡོད་རེད། དེ་ཚོ་ནང་ལོགས་ལ་ནི་ང་ཚོ་བཞག་བཞག་དགོས་རེད། བྱས་ཙང་ནི་ཁྱོད་རང་ཚོ་གི་ནི་ལྟ་ཁྱོད་རང་ཚོ་གི་གཟིགས་ཐུབ་ཀྱི་རེད་ར། ནི་འདིའི་ནང་ལོགས་ལ་ནི་ད་ལྟ་སློབ་ཚན་ཙམ་མིན་པ་སྔོན་མ་ད་ལྟ་བར་དུ་ད་ང་ཚོ་གི་ནི། ཏོག་དབྱིབས་གཉན་རིམས་ཀྱི་ནི་ན་ཚ་དེ་བྱུང་བ་ནས་བྱས་ནས་ང་ཚོ་གི་ད་དྲ་ཐོག་འཛིན་གྲྭ་ཁྲིད་རྒྱུ་ཚང་མ་ནི་འདི་ནང་ལོགས་ལ་ད་བརྗོད་གཞི་མི་འདྲ་བ་མང་པོ་ཞེ་པོ་ཅིག་ག་ལ་ཡོད་རེད། ཡོད་ནི་ཁྱོད་རང་ཚོ་གི་ནི་འདི་གཟིགས་ཐུབ་ཀྱི་རེད། ནི་འདི་ལྟ་རོགས་བྱེད། ནི་མཉམ་དུ་ནི་སོ་སོ་ཡག་པོ་མཐོང་བ་ཡིན་ན་ནི་ད་མི་གཞན་པ་འདི་ཚོ་ལ་བརྒྱུད་སྤེལ་བྱེད་དང་ནི་དེ་ཚོ་བས་ནི་བྱེད་རོགས་བྱེད་ལ་ཡོད། ཐུགས་རྗེ་གནང་།